བཀྲ་ཤིས་བདེ་ལེགས། སྐུ་མཁྱེན་ཕར་ཚུར་ཅིག་བསྒྱུར་གནང་ཨ། སྐུ་མཁྱེན་ཐུགས་རྗེ་གནང་། ཕར་ཚུར་ཅིག་བསྒྱུར་གནང་དང་ཐུགས་རྗེ་གནང་། གསན་གྱི་འདུག་གས། གསན་གྱི་འདུག་ན་ཨང་ཀི་གཅིག་སྐྱོན་རོགས་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གསན་གྱི་འདུག་གས། ཕར་ཚུར་ཅིག་བསྒྱུར་གནང་དང་སྐུ་མཁྱེན་ཐུགས་རྗེ་གནང་། ཕར་ཚུར་ཅིག་བསྒྱུར་གནང་ཨ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། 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 ཤ་ཁྲག་ཅིག་གི་བོད་རིགས་སྤུན་ཟླ་རྣམ་པ་ལོ་བཀྲ་ཤིས་བདེ་ལེགས། ད་ང་རེ་དེ་རིང་ཆུ་ཚོད་ཕྱེད་ཀ་ཙམ་ཞིག་ནང་ལོགས་ལ་རུབ་ཙམ་རུབ་ཙམ་འདི་བཟོ་ཡ་འབད་བརྩོན་བྱེད་ཨ་བསམ་སོང་། བཀྲ་ཤིས་བདེ་ལེགས། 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 གད་མོ་ཞུ་ཤོར་སོང་། ཧ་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 ས་ཁུ་གི་འདུག་ཟེར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། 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 རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཨོ་རྒྱ་29་སླེབས་སོང་མི། ཨོ་ཧོ་ཧོ། ད་ཡིན་ན་ངས་ཁྱི་སི་དངོས་གནས་མིག་ཆུ་འདི་བཏང་རིན་ཤོར་ཤག་དངོས་གནས་བོར་ཐུགས་རྗེ་གནང་གོ། ཁྱེད་རྣམ་པ་ཚང་མ་ལ་དཀོན་མཆོག་མཁྱེན། འདུག་འདི་བལྟས་ན། ཐུགས་རྗེ་གནང་གོ། ང་ཚོ་ཕར་ཚུར་བརྩེ་བ་སྤྲད་ཡག་གི་འདི་ཡིན་ད། ངས་ཨ་ཡེ་ཆུང་ཆུང་ཞུ་ལ་སྐུ་ན། བཀྲ་ཤིས་བདེ་ལེགས། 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 38་ནང་སླེབས་སོང་། མི་50་ནས་འགོ་བཙུགས་ཡིན་ན་ནི། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་བརྩེ་བ་འདི་ནི་ང་ཚོ་གཅིག་པ་ཚང་མ་ལས། བརྩེ་བ་འདི་ནི་ང་ཚོ་གཅིག་གིས་གཅིག་ལ་ཕན། བརྩེ་བ་འདི་ནི་ང་ཚོ་རང་གིས་གཞན་གྱི་ཆེད། འཛམ་གླིང་འདི་ནི་ཆ་ཤས་མོ་ལས་གཅིག་གིས་གཅིག་ལ་བརྟེན། བརྩེ་བ་འདི་ནི་ང་ཚོ་གཅིག་པ་ཚང་མ་ལས། བརྩེ་བ་འདི་ནི་ང་ཚོ་གཅིག་གིས་གཅིག་ལ་ཕན། བརྩེ་བ་འདི་ནི་ང་ཚོ་གཅིག་གིས་གཅིག་ལ་ཕན་ཨ། འཛམ་གླིང་འདི་ནི་ཆ་ཤས་མོ་ལས་གཅིག་གིས་གཅིག་ལ་བརྟེན། འཛམ་གླིང་འདི་ནི་དངོས་གནས་གྲོགས་པོ་ཆགས་འོས་ཐུག་ཡ་2020་བར་ཆད་འདི་ནི་མ་འོས་ཐུག་གྲོགས་པོ་ཚེ་རིང་མི་སྐྱོ་ན་ཚ་དུས་སུ་ལངས་ནས་ཡོང་གི་གྲོགས་པོ་འཛམ་གླིང་འདི་ནི་ཁ་ལས་ཆུ་ཡི་ཁ་ལས་ཀྱི་མི་གཏོང་བ་ཙམ་གྱིས་འགྲིག་གི་མ་རེད་སེམས་ནང་ལ། འདི་50་ནང་སླེབས་སོང་ན་ང་ཚོ་འགོ་ཚུགས་ན། བཀྲ་ཤིས་བདེ་ལེགས། ཤུ་ཤི་ཀྲུ་ལེ་སོང་། ཤུགས་སྐྱོན་ད། རིགས་ལ་མ་ལྟ་ང་ཚོ། ཐིག་གཅིག་གང་། ཨོ། 50་ལས་ཐ་ཆེ་ན་མ། གཞས་ཚར་སོང་ཡང་ང་ཚོ། བརྩེ་བ་དེ་ནི་ང་ཚོ་གཅིག་གིས་གཅིག་ལ་སྤེལ། བརྩེ་བ་དེ་ནི་ང་ཚོ་ཚང་མ་གཞན་གྱི་ཆེད། བཀྲ་ཤིས་བདེ་ལེགས། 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 ཁྱེད་སུ་ཞིག་སྤྲད་ན་ཚང་མར་ཐོས་པའི་ངང་བསྡད་ཅིག་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། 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 གསུང་བཤད་དེ་ཚར་བ་ལབ་ཙང་ངས་ནང་ཆོས་འགོ་བཙུགས་གནང་དགོས། ཐུགས་རྗེ་གནང་། ཡིན་ད། ཐུགས་རྗེ་གནང་། ཐུགས་རྗེ་གནང་། མཚན་མོ་བདེ་ལེགས། མཚན་མོ་བདེ་ལེགས། ཕ་མ་བཟང་པོའི་སྤུ་གུ་ད། ང་མ་གིས་གསོ་སྐྱོང་བྱེད་རྒྱུ་ཕ་མེད། ཨ་མ་ལགས་བདེ་པོ་རེད། ཨ་མ་ལགས་བདེ་པོ་རེད། ལགས་སེ། ད་ཡིན་ད། ད་ལྟ་དེ་བརྩེ་བ་ཟེར་དེ་གི་འགོ་བཙུགས་ཡག་གཞས་ཅིག་དགའ་པོ་ཞེ་པོ་བྱུང་སོང་། ཡིན་ཙང་ད་ལྟ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཇི་བཀྲ་ཤིས་དང་ཁེ་ཁུ་ཤི་ཁོ་གཉིས་ཀྱི་གཞས། ཨ་ནི་ཁ་སང་ང་ཚོ་དེ་ཕར་ཚུར་རང་དེ་MV་བཟོ་ཡ་ལ་སོགས་པ་དང་འདི་ང་ལ་ཕར་ཚུར་འབད་བརྩོན་བྱེད་ཡག་གི་དེ་བྱས་པ་ཡིན། ཁ་སང་ང་ཚོ་དེ་མཉམ་དུ་ཞལ་ལག་ཅིག་མཆོད་པ་ཕུལ་རོགས་བྱེད་ཞུས་པ། ཀརྨ་འོ་ཡི་ཚ་ལག་ས་གོ་ལ། ཨ་ལས་བཀྲ་ཤིས་བདེ་ལེགས་ད། པ་སངས་ཐུབ་བསྟན་ལགས་བཀྲ་ཤིས་བདེ་ལེགས་ད། ད་ང་ཚོ་ས་ཁུངས་སྐྱེས་ས་ར་ཅིག་ཙམ་རེད། ད་ངའི་ཁྲག་རྒྱུད་ནང་ལོགས་ལ་ཁམས་ཡོད། ཨ་མདོ་ཡོད། ལས་དབུས་གཙང་ནས་ཡོད། བྱས་ཙང་ང་བོད་པ་ཡིན་ཟེར་ལབ་ར་སྐྱིད་པོ་ཞུ་འདུག་ཆུ་ཚད་དེ་མཐོ་པོ་ར་ཞིག་ཡོད་ས་ཞིག་མ་རེད་པས། ང་ཚོ་བོད་པ་ཡིན་ཟེར་ཞུས་ན་ད་ང་ཚོ་ས་ཁུངས་དེ་མིང་ཚིག་ཙམ་རེད་ཟེར་ངས་དེ་སྔོན་ནས་ཞུ་གི་དུས་འདི་མ་ཁ་སང་འོ་དེ་གཞས་དེ་སྔོན་ནས་བཤད་པ་ཟེར་ན་ད་སྙིང་རྗེ། སྐུ་ལུས་མེ་སྲེག་ཕུལ་མཁན་ད་158་ཟིན་དེ་ཕུལ་དགོས་པ་རེད། དེ་རིང་ང་ཚོ་དེ་ང་ཚོ་ད་ང་ཚོ་ཚང་མ་མི་མང་ཐོག་ནས་ད་དེ་མ་འོངས་པ་འབད་བརྩོན་ཞིག་གནང་བྱས་བྱས་ཁྱེད་རྣམ་པ་གིས་ད་ལྟ་གྲོས་ཚོགས་ནང་གི་དབུ་ཁྲིད་རྣམ་པ་ལ་ཕར་བསྐུར་ཡག་གི་འབད་བརྩོན་ཞིག་གནང་ཨ། སུ་འདྲ་ཅིག་ཡིན་པ་ཡིན་ན་ལ་སྐུ་མཁྱེན་ད་དེ་ཅིག་གསན་གནང་ད། འདི་ཞུ་ཡག་གི་འབད་བརྩོན་ཞིག་གནང་རོགས་གནང་། དབུ་ཁྲིད་རྣམ་པར་དངོས་གནས་ཞུ་གི་ཡོད། ངས་དབུ་ཁྲིད་རྣམ་པར་ཁ་སང་དུ་བ་སྐད་ཆ་ལེགས་ངར་པོ་ར་བཤད་སོང་དགོངས་དག་ད། དེ་གཙོ་བོ་དེ་ག་རེ་ཞུ་ཡིན་ཟེར་སོང་ན། ང་བོད་ནང་ལ་ཡོད་སྐྱོ་ཅིག་རེད། སེམས་འཚབ་སྐྱེ་གི་འདུག་ཨ། དངོས་གནས་སེམས་འཚབ་སྐྱེ་གི་འདུག་ཁྱེད་རང་རྣམ་པ་གིས་ལ་ངའི་ཁ་ནས་ཐོག་ནས་བསམ་ཤེས་ཤིག་གནང་དང་། དངོས་གནས་ད། ག་རེ་ཟེར་ན་ད་ང་བོད་ནང་ལོགས་གནས་སྟངས་ངས་ཧ་གོ་གི་ཡོད། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་མདོ་དབུས་ཁམས་གསུམ་བོད་པའི་མི་ད་འདི་ས་ཁོངས་མིང་ཚིག་ད་ཡང་ཨ་ལས་གསན་གནང་ཨ། ཡིན་གཅིག་མིན་གཅིག་ས་ཁོངས་མིང་ཚིག་རེད་མ་གཏོགས་མི་རིགས་ཀྱི་འདིར་མ་རེད་ད། ཞེན་ཁོག་ཁྱོད་ཁམས་པ་རེད། ང་ཨ་མདོ་རེད། ང་དབུས་གཙང་རེད་ཟེར་འདི་མ་རེད་ད་ནམ་ཡང་། དེ་ཡིན་དུས་མ། དངོས་གནས་ཁོ་རང་འོ་འདུག་སེ་བྱས་ད། བཙན་བྱོལ་སྤྱི་ཚོགས་ནང་འདང་གི་མི་འདུག་ཨ། ད་དེ་ཡིན་གཅིག་མིན་གཅིག་སྙན་སེང་ཞུ་མཁན་ཚོ་ཞིག་དགོས་ཀྱི་རེད་ད། དེ་བསམ་བློ་དང་བླངས་ཞིག་དགོས་ཀྱི་རེད་པ་ད། མི་མང་ནང་ལོགས་ལ་སེམས་ཤུགས་སྤར་མཁན་ཞིག་དགོས་ཀྱི་རེད་པ་ད་དེ་ཚོ། གདོང་པར་རིན་ཐང་མེད་པའི་པགས་པ་དེ་མར་རལ་བྱས་བྱས་ཚང་མ་ལོག་ལ་ཅིག་བོད་ནང་གནས་སྟངས་ཡིན་ནའི་འདྲ་ཚང་མ་ལོག་ཞུ་དགོས་ཀྱི་རེད་ད་དེ། ཁྱེད་རྣམ་པས་མཁྱེན་གསལ་རེད། ང་ད་ལྟ་དེ་VOA་ཡིན་ནའི་འདྲ་དེ་བར་ད་གང་ལྟར་གསར་འགྱུར་ཁག་ཁག་ནང་དེ་རེད་དེ་རྒྱ་གར་གྱི་News9་ཟེར་ཞིག་འདུག་ཁོང་ཚོའི་དེ་ལས་གསར་འགྱུར་འཆར་འགོད་ཞིག་བོད་ནང་ལོགས་ཀྱི་གནས་སྟངས་དེ་ག་ཚང་མ་ལོག་ཁོང་ཚོ་ངོ་སྤྲོད་བྱས་རེད། ད་ང་རང་རྣམ་པ་གཟིགས་ན་ད་གསར་འགྱུར་གྱི་འཆར་འགོད་གནང་ཡ་དེ་ག་ཚང་མ་ལོག་གོམས་གཤིས་བཞག་གནང་བྱས་ངས་ཞུ་གི་ཡོད། ནམ་རྒྱུན་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན་ནའི་འདྲ། VOA་ཡིན་ནའི་འདྲ། Tibet TV་ཡིན་ནའི་འདྲ། ད་ལྟ་དེ་ནོར་ཝེ་རླུང་འཕྲིན་ཁང་ཡིན་ནའི་འདྲ། དེ་ག་ཚང་མ་ལོག་འཆར་འགོད་གནང་གི་ཡོད་རེད་པ། ཁྱིམ་ཚང་ནང་ལོགས་ཀྱི་པཱ་ལགས་ཨ་མ་ལགས་ཡིན་ནའི་འདྲ། ཕ་ཚོ་བུ་རྒྱུད་ཡིན་ནའི་འདྲ། དེ་གའི་ཚང་མ་ལོག་གི་འགན་ཞིག་འཁྱེར་གནང་བྱས་ཉིན་ལྟར་གཟིགས་གནང་ཨ། དེ་གི་སྡུག་བསྔལ་དྲན་སོང་མ་རེད། ཁྱེད་རང་གི་ཕ་གིའི་ནང་གི་གནས་སྟངས་དེ་གོ་མཁྱེན་པ་བྱས། མཁྱེན་ཚར་བ་ཡིན་ན་ས་ཁོངས་འདི་གི་རྐྱེན་པས་གྲོས་ཚོགས་འཐུས་མི་དེ་འདྲས་བཙལ་བྱས་བྱས་བོད་ནང་ད་ལྟ་དཀའ་ངལ་ཨེ་འདྲས་འཕྲད་བཞིན་པ་རེད་ཤག་ད་རྒྱ་གུང་ཁྲན་ཏང་གིས་ཨེ་འདྲས་བྱེད་ཀྱི་འདུག་ཡང་དག་པ་བཤད་ཡ་ཅིག་གལ་ཆེན་པོ་རེད་ད། ངོ་། ང་རང་རྣམ་པ་གིས་ད་ལྟ་དེ། དམངས་གཙོའི་གོ་འཕང་དང་དེ་ཚོ་ཡར་རྒྱས་བཏང་ཐུབ་པ་ཡིན་པ་ཡིན་ན། བོད་ནང་ལོགས་ངས་ནམ་ཡང་ཁ་སང་ལས་ཞུས་ཡོད་འདི་གཅིག་པ་གཅིག་རྐྱང་རེད། ང་ཚོས་ཡར་འཁྱེར་ཐུབ་ཡ་རྒྱུ་ནོར་དང་དབང་ཐང་མ་རེད། ངས་ཞུས་བྱུང་བ། དེ་ཡིན་དུས་མ། དམངས་གཙོ་གོང་འཕེལ་བཏང་ཡ་ལ་སོགས་པ། དེ་ནས་འགྲོ་བ་མིའི་ཐོབ་ཐང་སྒང་གོང་འཕེལ་བཏང་ཡ་ལ་སོགས་པ། ཁྱེད་རང་གིས་དང་བླངས་བྱས་བྱས་སློབ་སྦྱོང་བྱེད་གནང་དང་། ཉིན་གཅིག་ནང་ལོགས་བདུན་ཕྲག་གཅིག་ནང་དུས་ཚོད་གཅིག་གཅིག་ཆུ་ཚོད་གཅིག་ཙམ་དེ་བཏང་གནང་བྱས། ད་སྤྱི་ཚོགས་དྲ་རྒྱ་ནི་སྟབས་བདེ་པོ་དེ་རེད། མི་རེ་རེ་ལག་ཐོག་ཁ་པར་རེ་རེ་འཁྱེར་ཡག་རེད། དུས་ཚོད་འཆར་དགོས། ཁྱེད་རང་ཆུ་ཚོད་ཉིན་གང་སྐོར་ཆོས་བྱས་བྱས་བསྡད་པ་ཡིན་ན་རེད། ཆོས་ཁ་ཁྱི་ཁ་ཙམ་རེད་མ་རེད་དངོས་གནས་ད། དོན་དངོས་ཀྱི་བོད་ནང་ལོགས་ཀྱི་ལྟ་རྟོག་བྱེད་ཡ་ལ་ནི་འཐུས་ཤོར་ག་ཚོད་རུ་བ་ལ་ནི། དགེ་ལས་ངན་པ་དེ་ཁ་ཡོད་བྱས་བྱས། ག་ས་དེ་འདི་ཆིག་ལོང་དེ་མ་གནང་བྱས། དམིགས་བསལ་གྱི་ད་ལྟ་ང་ཚོ་གཞུང་འབྲེལ་ཁག་ཁག་ནང་ལོགས་བཞུགས་མཁན་དེ་གས་ཡང་དག་པ་ཅིག་མཁྱེན་དགོས་ཡ། ཁྱེད་རང་རྣམ་པ་ཨིན་ཇི་ཤེས་མཁན་དཔེ་མ་སྲིད་མང་པོ་འདུག་ཨང་། མི་གཅིག་གཉིས་ལ་སྒེར། ངས་བྱས་ན། ངས་མ་བྱས་ན་ཁོས་བྱེད་འགྲོ་གི་རེད་ཨ་བསམ། ཁོས་མ་བྱས་ན་ཁོས་བྱེད་འགྲོ་གི་རེད་ཨ་བསམ། འདི་བྱས་པ་ཡིན་ན་དངོས་གནས་འཐུས་ཤོར་འགྲོ་གི་འདུག་ཨང་། མགོ། དེ་འདྲས་མ་གནང་བྱས་ཚང་མ་ལོག་གི་ད་ཕ་གི་ང་ཚོས་ད་ལྟ་སྲུང་བརྩི་བྱེད་ཡ་དེ། ཕ་གི་བོད་ནང་ལོགས་བོད་མི་སྐུ་ལུས་མེ་གསོད་ཕུལ་དགོས་པ་རེད་ད་དེ་འདྲས་བསམ་གནང་བྱས་བྱས། དངོས་གནས། འདི་བྱས་ན་ང་ཚོ་ཕར་ཚུར་ཤ་ཚ་ད་ལི་ཡིར་བ། ཤེམ་ཆོ་དམ་ཚིག་ཆགས་ཉེན་སུ་ཆེ་དོ་ཆེམ་དོ་ད། ད་ནི་དངོས་གནས་ད་དེ་པར་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་སྐུ་ངོ་ལགས་ཀྱི་ཆབ་སྲིད་བྱེད་བྱེད། དངོས་གནས་བྱས་ན་ཁོ་རང་རྣམ་པ་གསན་འདོད་གནང་གི་ཡོད་མ་རེད་མི་འདུག་སྐུ་ངོ་ལགས་ཀྱི་ཆབ་སྲིད་བྱེད་བྱེད་དགག་པ་རྒྱབ་མཁན་ཞུ་གི་འདུག་དེ་མི་མང་ཐོག་ནས་ངས་ནམ་ཡང་ཞུ། ང་ཚོ་མི་མང་རེད། སྐུ་ངོ་ལགས་རྣམ་པ་ལས་དུས་ཚོད་གཅིག་ཟིན་པའི་གཞུག་གུ་མི་མང་མར་ཆགས་དགོས་རེད་བ། རེད་པས། དེ་འདྲས་ནི་གོ་འཕང་ཐོབ་ཀྱི་ཡོད་མ་རེད་བ། བེད་སྐོར་ཁྱེད་རང་མ་ཤི་བར་དུ། དེ་འདྲས་ཡིན་དུས་མ། ང་ཚོ་གིས་ག་རེ་བྱེད་དགོས་རེད་ཟེར་ན། ཁོ་རང་རྣམ་པ་བསམ་ཤེས་བྱེད་དགོས་ཡ་གལ་མ་རེད། ཁོ་ཚོ་ལས་འདི་སྤྲད་ག་ཚོད་རེད། སེམས་ཤུགས་སྤར་ཡག་དེ་ནས་དུས་ཚོད་བཏང་ཕོད་ན་ཨ། ང་ཚོའི་མི་མང་ལས་དང་བླངས་བྱེད་བྱེད་བྱེད། ཁོ་ཚོ་གསར་འགྱུར་སྤྲད་དགོས་ཡ་ད་དེ་གའི་ཚང་མ་ལོ་ཡང་དག་པ་ཞིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཡོད་དོ། དཀོན་མཆོག་རེད། དམག་དེ་མི་ཐོག་གཅིག་གཉིས་ཀྱི་ལས་འདི་བྱེད་ཐུབ་མ་རེད། ངས་ཧ་གོ་གི་ཡོད། ངས་ཁ་སང་ད་ངུ་གོ་ངུ་སྐད་སྐོར་རྒྱབ་དགོས་ཤག་དཀོན་མཆོག་གསུམ་ག་རེ་བྱེད་དགོས་རེད་ཟེར་ན། འུ་ཐུག་ཉེ་ཟེར་ལེགས་བྱེད་དང་ང་། འུ་ཐུག་པ་དང་ཡང་སེམས་ཤུགས་ཆག་མེད། དཀོན་མཆོག་གསུམ་སེམས་ཤུགས་ཆག་མེད་རེད་ཡ། ངས་འདི་བོད་ནང་ལ་བཞུགས་ཡོད། ཁྱེད་རང་རྣམ་པ་ད་དུང་བོད་ནང་ལ་ཕེབས་མཁན་མང་པོ་ཡོད་པ་ཆ་བཞག་ན་ལས་ཁྱེད་ཀྱིས་དཀོན་མཆོག་གསུམ་ང་ཚོ་ག་འདོད་ཡོད། བོད་ནང་སྡོད་དུས་མ་སྤོ་སྙམ་དེ་རྒྱ་མིའི་མདུན་དུ་ད་སྤོབས་པ་ཆེ་ཆེ་བསྟན་ཡ་ཡོད་པའི་སྐྱོ་བཞིན་པ། འདི་ཤུལ་འཛིན་བྱེད་སྟངས་འཛིན་བྱེད་བྱེད་མིའི་སྤྱི་ཚོགས་ནང་ལོགས་དར་སྤེལ་བྱེད་གནང་བ་ཞིག་ཐ་ན་གད་སྙིགས་མཐོང་བ་ན་ལས་འབྲུག་ཅིག་བྱས་ཕ་ཡུལ་བོད་པ་ཡིན་པའི་རྣམ་དཔྱོད་ཞིག་འཛམ་གླིང་ཡུལ་གྲུ་ཁག་ས་ཕྱོགས་ག་པར་བཞུགས་ཡིན་ན་ལས། མིའི་སྤྱི་ཚོགས་ནང་ལོགས་ལ་གཞན་ཕན་སྒྲུབ་ཡ། སྤྱི་ཚོགས་ཀྱི་འགན་འཁུར་ཡ། ཐ་ན་གྲོང་པ་ཁྱིམ་མཚེས་ལས་ཕར་རྣམ་འགྱུར་ཡག་ཙམ་བསྟན་ཡ། དུས་ཐོག་དུས་ཐོག་ཕ་གིའི་གཞི་བཟུང་གི་དེ་འདྲའི་ར་ལོས་ལོས་ལུག་ལོས་ལོས་ཚོར་བྱེད་མ་ཐེབས་བྱས། བོད་པ་ལ་དངོས་གནས་རོགས་སྐྱོར་བྱེད་དགོས་ཡ། སྤྱི་ཚོགས་ཞབས་ཞུ་རྣམ་དཔྱོད་དགོས་དགོས་ཡ། འདི་གི་དཀོན་མཆོག་གལ་ཆེན་པོ་རེད་ད། འདི་ག་རེ་མཚུངས་རེད་ཟེར་ན། ཨོ་བོད་པ་དེ་ལས་བྱེད་ཅིག་དཀོན་མཆོག་གསུམ་ང་ཚོའི་སྤྱི་ཚོགས་འདིའི་ནང་ལོགས་ལ་དགོས་མཁོ་ཡོད་རྒྱུ་འདི་རེད་ཤག་ཁྱེད་རང་ཕ་ཚ་བུ་རྒྱུད་ལ་དཀོན་མཆོག་གསུམ་དེ་འདྲས་མ་བྱེད་མ་ཟ་མ་ལབ་མ་གོན་སེམས་ཤུགས་བཅག་ཡ་སྐད་ཆ་དེ་འདྲས་ཅི་བཤད་མ་གནང་ཞིག་ཁྱེད་རང་གི་གོང་ས་མཆོག་བཀའ་སློབ་འདི་ནང་བཞིན་བྱས་དྲང་བདེན་ཡིན་པའི་གཞུག་གུ་ལ་དངོས་གནས་སྐོར་རྒྱབ་སྐྱོར་བྱེད་ཡ། དང་བླངས་བྱེད་ཡ། འདི་གའི་སྐོར་བྱེད་རྐྱང་བྱེད་དགོས་རེད་ད། ཡིན་ན་ལས་བརྟག་དཔྱད་ནན་པོ་བྱས་བྱས། བརྟག་དཔྱད་ནན་པོ་བྱས་ནས་བྱས་བྱས་ཨ་ནི་དང་བླངས་བྱས་བྱས་འདི་བྱེད་དགོས་རེད། འདི་དངོས་གནས་དགོས་ཀྱི་ཡོད་རེད་ད། དངོས་གནས་དངོས་གནས་དགོས་འདུག་ད་ང་ཚོའི་སྤྱི་ཚོགས་ནང་ལོགས། དངོས་གནས་བོད་ནང་ལོགས་ལ་དཀོན་མཆོག་འདི་བྱས་བྱས་ངས་ནམ་ཡང་ཞུ་གི་ཡོད། ང་ཚོའི་ད་ལྟའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཁག་མེད་ཞུ་གི་ད་ཡང་ཁག་མེད་ཞུ། ཡིན་ན་ཡང་ང་ཚོའི་མིའི་རྩ་ནས་ག་རེ་ཡག་པོ་སྦྱང་ཡག་འདུག་རྒྱ་གར་རྩ་ནས་དཔེ་ཆ་བཞག་ན་རྒྱ་གར་གྱི་ད་དུང་དངོས་གནས་གྲོང་ཁྱེར་ནང་ལོགས་ཐ་ན་རྒྱ་གར་གྱི་མཁས་དབང་ལེགས་བྱས་རྒྱུ་དེ་ཚོ་ཚང་མ་དྲི་བ་དྲི་དགའ་པོ་ཞུ་བ་རེད་ཀྱང་དོ་སྣང་བྱུང་བས། མི་བུ་སུ་དོག་པོ་མི་འདུག་དེ་ཚོ། ཁོ་ཚོའི་དེའི་ནང་ལོགས་ཨིན་ཕོར་མེ་ཤོན་མང་པོ་རག་ཡ་འབད་བརྩོན་བྱེད་ཀྱི་རེད། ཨིན་ཕོར་མེ་ཤོན་རག་ཡ་དཔེ་མ་སྲིད་དྲི་བ་དགའ་པོ་བྱེད་ཀྱི་རེད། ང་ཚོ་ལ་དེ་མི་འདུག་ཨང་ག་ཚོད་རེད། ད་ལྟའི་བཙན་བྱོལ་སྤྱི་ཚོགས་ནང་ལ་ཁ་ཤས་ལ་གོམས་གཤིས་དེ་མི་འདུག་མི་དང་མི་ཐག་རྒྱང་རིང་པོ་བྱས་བསྡད་སྐབས་གནང་གི་འདུག་ཨང་། དེ་ནོར་ད། དཀོན་མཆོག་གསུམ་ཁ་ཡོད་ལག་ཡོད་ཀྱི་ནོར་བུ་རེད་ཀྱང་། ཁྱེད་རང་ཨིན་ཕོར་མེ་ཤོན་ག་ཚད་རག་པ་ཡིན་ན་ལས་ཁྱེད་རང་། གསར་འགྱུར་དུ་མ་སོང་ནས་ག་ཚད་རག་ནས་ཁྱེད་རང་གི་གནས་སྟངས་དང་གནས་ལུགས་དང་གང་ཚང་མ་ལོ་མགོ་ཚོས་འགྲོ་རེད་འགྲོ་མ་རེད། དངོས་གནས་འགྲོ་རུང་རེད་བ། ད་ང་ཚོ་མི་ལ་བཤད་མི་འདུག་ཨོ་ད་ཨ་ལེ་ང་རང་སོ་སོའི་ཀླད་པའི་ནང་ལ་འདི་ཆགས་འགྲོ་རུ་བ། དེ་ནས་དངོས་གནས་ད་ད་རེས་གཙོ་བོ་དེ་ང་རང་ད་ཅིག་ཤོད་ན་ཡང་ཡང་ཁ་ཡོད་འགྲོ་འདུག་ཁྱི་སེང་ནང་བཞིན་ཆགས་ཤག་ད་འདི་དེ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་དབུ་ཁྲིད་རྣམ་པ་ཁྱེད་རང་རྣམ་པ་དབུ་ཁྲིད་ལབ་རེད་བ། དབུ་ཁྲིད། དབུ་ག་འདྲས་ཁྲིད་དགོས་རེད། ཁྱེད་རང་གི་འགོ་ཁྲིད་མཁན་ཅིག་གིས་ཕར་ཡག་པོ་ཅིག་ཁྲིད་ཐུབ་པ་ཡིན་ན། མི་མང་ཁྱེད་རང་རྣམ་པ་ལ་རྒྱབ་སྐྱོར་ཡོད་ཡོད་པ་རེད་ད། དངོས་གནས་དབུ་ཁྲིད་རྣམ་པ་གོ་སྐུ་མཁྱེན་དེ་སེམས་ཤུགས་ཆག་མ་གནང་ཨ། དེ་ནས་ངས་ནམ་ཡང་ཞུ་གི་ཡོད། ང་ཚོའི་མེས་པོའི་རྣམ་དཔྱོད་བསྟན་གནང་ཨ། མེས་པོའི་རྣམ་དཔྱོད་ག་རེ་རེད། དཀའ་ངལ་གཅིག་ལ་ཐབས་ཤེས་བརྒྱ་ཟེར་དེ། ད་འདི་ང་གཙུག་ཏུ་ར་བཤད་དགོས་ཞེས་འདུག་སུ་ཐུག་ནས་ལས། དཀའ་ངལ་གཅིག་ལ་མེས་པོའི་རྣམ་དཔྱོད་ཅིག་དཀའ་ངལ་གཅིག་ལ་ཐབས་ཤེས་བརྒྱ་དེ། དངོས་གནས་ང་ཚོ་དགོས་མཁོ་མེད་རྒྱུ་དེ་ཉི་མ་གི་དེ་ཤུལ་བཞག་འདི་བ། སྡེ་པ་གཞུང་གི་ཤུལ་བཞག་ཟེར་དེ་ག་ཚོད། འོ་ཡ་དེ་ག་ཚོད། བྲན་གཡོག་རིང་ལུགས་ཀྱི་ལམ་སྟོན་འགྲོ་བཞིན་པའི་ངང་དེ་འདྲ། དེ་འདྲ་བྱས་ན་བོད་ནང་བོད་མིའི་དགའ་པོ་བྱེད་མ་རེད་ད། ད་ཕྱི་རྒྱལ་དེ་བར་ད་ཞུ་མི་དགོས་བྱས་ཁྱེད་རང་རྣམ་པ། ཨ་ནི་ངས་ནམ་ཡང་ཞུ་གི་ཡོད། ཕྱི་རྒྱལ་དེ་བར་ལ་དབུ་ཁྲིད་དེ་གའི་ཐད་པ་ཡིན་ན། མི་ཡག་གི་འདི་ཚོ་དཔེ་ཆ་དང་དམངས་གཙོ་གོང་འཕེལ་བཏང་ཡག་དཔེ་ཆ་བཞག་ན་ནི་འདི་འདྲ། མཐུན་སྒྲིལ་བཟོ་ཡག་དཔེ་ཆ་བཞག་ན་འདི་གས་ཚང་མ་སློབ་སྦྱོང་གནང་བྱས་བྱས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཚུར་འཁྱེར་ཕེབས་ཡག་འདི་གལ་ཆེན་པོ་རེད་འདུག་ང་། ང་དངོས་གནས་ངས་ཁྱེད་རང་རྣམ་པར་མེས་པོའི་སྐོར་བཤད་མེད། ང་ཚོ་ལོ་80་དུ་བ་ན་ནས་རེད། ལོ་80་ནང་ལོགས་ལ་ལྷ་སའི་འདི་ལྷ་ས་གཅིག་པོ་ཞུ་འོང་མ་ད་བོད་ཁོ་རའི་ནང་ལོགས་མདོ་དབུས་ཁམས་གསུམ་ད་ས་ཁོངས་མིང་ཚིག་ད་འདི་གས་རྒྱ་ནག་མར་སློབ་གྲྭར་བཏང་རྒྱུ་འོར་བ། བོད་ནང་འདི་བོད་ནང་བསྡད་མཁན་བོད་པ་དེ་ཚོ་ཡང་སོ་སོའི་ཕ་ཡུལ་སུ་དུ་མ་ཞེན་ཁོག་ཞེ་པོ་སྐྱེ་མཁན་ཅིག་རེད། ངས་མེས་པོ་སྐོར་བཤད་མེད། ཁྱེད་རང་རྣམ་པར་ཟུར་སྐད་ཆ་དྲིས་ན་ད། འདི་དཔང་རྟགས་འདི་ག་རེ་ག་གི་ང་མཚོན་གྱི་རེད། ད་སྐུ་ལུས་མེ་སྲེག་ཕུལ་མཁན་འདི་གི་དཔང་རྟགས་ཤུགས་ཆེ་ཤོས་ཅིག་རེད་ང་རང་རྣམ་པ། རྒྱ་ནག་མར་སློབ་གྲྭ་ཕྱིན་རྗེས་ཁོ་ཚོའི་གི་འདི་འདྲའི་དར་སོ་འགྲོ་ཡག་ཡག་གི་འདི་གི་ཚང་ལོ་དྲུག་ཅིག་བོད་ནང་ལ་ཡ་ཁྱེར་ཡོང་དགོས་ད། དཔེ་ཆ་བཞག་ན་དེང་དུས་ཀྱི་སློབ་སྦྱོང་ཡིན་ནའི་འདྲ། དེང་དུས་ཀྱི་རོལ་ཆ་བབ་ཆ་ཡིན་ཡང་གོས་ལོག་གོན་སྟངས་ག་རེ་ཡིན་པ་ཡིན་ན་རེད། དུས་དུས་མ་ད་ཧིབ་ཧོབ་ཁྱེད་རང་གི་མཁྱེན་མདོག་ཁ་པོ་ཧིབ་ཧོབ་འདི་གཞས། འདི་ཞུ་བར་ཧིབ་ཧོབ་ཀྱི་གཞས་ཀྱི་ད་ལྟ་དེ་ང་ཚོ་གཞས་མ་གཏམ་ས་འདི་བ་ཌི་ཇེ་གཞས་མ་གཏམ་འདི་ཚོའི་ཚང་མའི་སྒང་ལ་ད་ཁྱེད་རང་རྣམ་པ་གི་དེ་ཚོ་དོ་སྣང་གནང་དང་། རིག་གཞུང་མི་དེ་ལ་སྡུག་རེད་ཞེས་ལམ་སང་བལྟས་པ་སྡུག་རེད་མ་ལབ་བྱས། ཁོའི་དེ་ནང་ལོ་གཏིང་ཟབ་པོ་རེད། ཁྱེད་རང་གཏིང་ཟབ་པོ་དེ་ག་རེ་ཟེར་ན་མི་མང་ཐོག་ནས་གཞུང་ལ་ངོ་རྒོལ་བྱེད་ཡ་ལ་སོགས་པ་སོ་སོའི་གི་ཁོར་ཡུག་ངོས་ནས་ཨ་ནི་འདི་བྱེད་མཁན་ཅིག་གི་ཁོའི་གི་འདི་རེད་ད། རིག་གཞུང་གི་རྨང་གཞི་དེ་རེད། ད་དེང་དུས་ཀྱི་ཤེས་ཀྱི་འདི་གར་གར་འདི་ནང་ལོགས་ལ་དམངས་གཙོ་དང་འདི་ནང་ལོགས་འགྲོ་བ་མིའི་ཐོབ་ཐང་འདི་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ཀྱི་རྙོག་དྲ་གཞས་དང་ཚིག་དབྱངས་འདི་འདྲ་བཟོས་གཞས་མ་གཏམ་བཟོས་བྱས་བྱས་བཏང་གི་རེད། བཏང་གི་རེད། དཔེ་ཆ་བཞག་ན་སྡུག་བསྔལ་དེ་ང་ལ་ཡོད་པའི་ཆ་བཞག་ན་ངས་བཏང་བ་རེད། སྡུག་བསྔལ་དེ་ཁྱེད་རང་རྣམ་པ་ད་ལྟ་མི་80་ལྷག་ཙམ་ཅིག་གིས་འདི་བྱས་པའི་བཟོ་ཅིག་རེད། གོ་གོ་ཚོད་པོ་ཡོང་པོ་བྱས་བྱས་ཨ་ནི་བསམ་ཤེས་བྱེད་ཐུབ་པ་འདི་ནང་ལོགས་རོགས་སྐྱོར་སྤྲད་ཡ་ལ་སོགས་པ་འདི་བྱེད་ཀྱི་འདུག་ཨ། ད་མི་ཚོ་སྤྱི་ཚོགས་ཡར་རྒྱས་འདི་སུ་འགྲོ་གི་འདུག་ཨ། དངོས་གནས་སུ་ཡོད་པ་དང་རང་དེ་འདྲའི་གི་རྐྱེན་པས་ཨ་ནི་ང་ཚོ་ཕ་གི་རྒྱ་མི་ད་རིག་གཞུང་དེ་གི་མང་ཆེ་ཚང་མ་ཕྱི་རྒྱལ་ནས་རྒྱ་མི་ཚང་ཡོང་རྒྱུ་རེད་བ། རྒྱ་མི་ཚང་ནང་ལ་ནི་ང་ཚོ་དེ་གི་ཕྲུ་གུ་ཅིག་བོད་ནང་ལ་ཡ་དར་སྤེལ་ཅིག་རེད། དཔེ་ཆ་བཞག་གཞས་མ་གཏམ་རོལ་དབྱངས་དེང་དུས་ཀྱི་ཤེས་བྱ་ཡོན་ཏན་ཚང་མ་ཡོད་མ་རེད་པས། ད་དེང་སང་གི་ག་རེ་ཀོ་པི་བཟོ་ཡ་ལ་སོགས་པ་དང་སྒྱུ་རྩལ་གྱི་རྣམ་དཔྱོད་དང་ཚང་མ་ཅིག་བོད་ནང་ལ་བོད་ནང་བཞུགས་མཁན་གྱི་ལ་ཡང་སྟངས་འཛིན་ག་རེ་བྱེད་ཀྱི་རེད་ཟེར་ན། སོ་སོའི་སྲོལ་རྒྱུན་རིག་གཞུང་དེ་གའི་སྟངས་འཛིན་བྱེད་ཡག་པོ་བྱེད་ཉག་ང་ཚོའི་ཕར་ཚུར་ག་རེ་བྱེད་དགོས་རེད་ཟེར་ན། ནམ་ཡང་དེའི་བར་དུ་ལ་ང་ཚོའི་ཤེས་ཡོན་མཁས་དབང་ཅན་དེ་ཚོ་དང་མཉམ་དུ་གྲོགས་པོ་སྒྲིག་གི་ཡོད། དང་པོ་དེ་ག་རེ་ཟེར་ན་ཨོ་པན་བྱེད་ཐུབ་པ་ཅིག་གྲོགས་པོ་སྒྲིག་ཐུབ་པ་ཅིག་དུས་ཚོད་བཏང་ཕོད་པ་ཅིག་དཔེ་ཆ་བཞག་ན་ཁྱེད་རང་གི་དུས་ཚོད་བཏང་བྱས་བྱས་ངའི་སྐད་ཆ་ཉན་ཕོད་པ་ཅིག་འདི་བྱས་པ་ཡིན་ན་ཨ་ནི། ང་ཚོས་ཨ་ལས་གོ་སྐབས་ཅིག་བསམ་བློ་ཕར་ཚུར་བརྗེ་ལེན་ཞུ་ཐུབ་རུ་བ། ད་འདི་བོད་ནང་ལོགས་ཀྱི་གནས་སྟངས་འདི་ཀོ་པི་བྱེད་ཡ་ཆོག་པོ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་ལྟ། ངས་ཇུས་ལབ་ནའོ། ད་ལྟ་བོད་ནང་ལོགས་ཨ་ལས་ང་ཚོའི་བོད་པའི་འདུ་ཤེས་འདི་བརླག་མ་གནང་ཡ་འདི་གལ་ཆེན་པོ་ཞིག་ཆགས་ཡོད་རེད། ས་ཕྱོགས་ཡུལ་གྲུ་ཁག་ཁག་ལ་བཞུགས་མཁན་བོད་པ་ཚང་མ་ལ་དངོས་གནས་བོད་པའི་འདུ་ཤེས་ཡོད་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལ་རོགས་རམ་བྱེད་ག་ཚུར་ཕེབས་གནང་ཨ། དེ་ནས་གསར་འགྱུར་ཁག་དང་དེ་ཚོ་ཚང་མ་ལ་ཁོ་ཕྱི་རྒྱལ་ནས་སླེབས་རྒྱུར་འབོར་ཤོག་ཞུ་འདུག་ཨང་ཁོ་དེ་ཁ་ཕྱོགས་དེ་ཐོག་ཁ་ཕྱོགས་འདུག་དེ་བསམ་མ་གནང་བྱས་མི་ཚོས་སྤྱི་མཐུན་བཤད་གི་ཡོད་ན་ར་མི་ཚོས་ཡར་རྒྱས་ཀྱི་རྣམ་དཔྱོད་ཡོད་རྒྱུ་གི་རིག་གཞུང་ག་འདྲས་ཕྱིན་པ་ཡིན་ན་ར་ ཚུར་ལེན་ཡག་བྱས་བྱས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་བོད་མི་ལྷག་རྒྱུ་འདི་གས་ལ་ཨ་ལས་རོགས་རམ་བྱེད་ཡག་འབད་བརྩོན་གནང་ཞིག་འདི་འདུ་ཤེས་དངོས་གནས་བརླག་མ་གནང་རོགས་གྱིས། ཁྱེད་རང་རྣམ་པ་གི་དཀོན་མཆོག་སྐོར་དང་དེ་ནང་ལོགས་འདི་པར་དངོས་གནས་རོགས་རམ་དགོས་ཀྱི་འདུག་ཁ་ཡོད་ལག་ཡོད་འདུག་བོད་ནང་ལོགས་འདི་ཚོ་དར་སྤེལ་བཏང་ཚར་རྒྱུ་རེད། ང་ཚོ་ད་དུང་ད་ག་བྱེད་དགོས་རེད། ཤུལ་འཛིན། མི་སྒེར་ཕྱིན་ཅིང་ཡག་ག་དེ་གའི་སྒྲུབ་བྱེད་ཅིག་ཚུར། དཔང་རྟགས་གཅིག་ང་རེད་ད། ང་རྒྱ་མིའི་སློབ་གྲྭ་ལོ་རིམ་དྲུག་པ་ནས་བྱས་བྱས་ད། ཁྱེད་རང་རྣམ་པ་དེ་སྔོན་ཞུ་མྱོང་། དྲུག་པ་ནས་བྱས་སློབ་གྲྭ་ཐོན་ཐོན་བར་དུ་རྒྱ་མིའི་སློབ་གྲྭ་བསྡད་རྒྱུ་ཡིན། མ་བསྡད་ས་ནས་ཀྲུང་གོ་དངུལ་ཁང་ནང་ཕྱིན། བོད་པའི་འདུ་ཤེས་ཚུར་ལེན། ཆོས་བརྒྱུད་ཀྱི་འདུ་ཤེས་ད་དེ་གའི་རྒྱ་མིའི་རྨང་གཞི་དེ་གའི་ད་དེ་གའི་ཅིག་མཐོང་བསྡད་པ་ར། ཨ་ནི་གཞི་ནས་ཧ་གོ་ཡོང་འདུག་ཨོ་ང་ཚོས་གཅེས་འཛིན་ག་རེ་བྱེད་དགོས་འདུག་རིག་གཞུང་ནང་ལོགས་ཀྱི། ཨང་དེ་ག་འདི། རྒྱ་མི་དེ་ཚོ་དང་དེ་ཚོ་ངན་པ་གྱུར་བ་རེད། ཁོ་ཚོའི་གི་སྤྱི་ཚོགས་ནང་ལ་དགོས་མཁོ་ཡོད་པ་དེ་དང་ཁྱིམ་ཚང་ནང་དགོས་མཁོ་ཡོད་པ་དེ། ཞོ་གླིང་ག་རེད་ཁོ་ཚོས། རྒྱ་གར་དེ་ཚོ་ལ་ད་ག་རང་རེད་འདུག་དེ་ང་ཚོས་ནི་མཁྱེན་པ་བྱེད་དགོས་རེད། ཁྱིམ་ཚང་གི་འདུ་ཤེས་དེ་ཤུགས་ཆེན་པོ་ཞིག་དགོས་རེད་ད་དོན་དུ། ཨོ། ཨ་ལས་དང་པོ་རིམ་པ་རིམ་པ་ནས་ཁྱེད་རང་གིས་ཁྱེད་རང་དགའ་ཞེན་བྱས། དེ་ནས་ཁྱེད་རང་གི་ཁྱིམ་ཚང་གི་འདུ་ཤེས་སླེབས་པ་བྱས། དེ་ནས་ཁྱེད་རང་གི་ཁོར་ཡུག་འདུ་ཤེས་བྱས། དེ་ནས་ཁྱེད་རང་གི་རྒྱ་ཁྱོན་ཆེ་ཙམ་བྱས། ས་ཁོངས། དེ་ནས་ཨ་ནི་རྒྱལ་ཁབ། དེ་རིམ་པ་དེ་ཆད་མ་གནང་བྱས་རེད་བ། དེ་འདྲས་བྱས་བྱས་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ཡོང་རོགས་རམ་བྱེད་དགོས་ཡ། ད་དེ་ཅིག་གོང་ལ་ཡང་ཁ་བསྒྱུར་སོང་། དེ་འདྲ་ང་ཚོ་དབུ་ཁྲིད་རྣམ་པ་ལ་ཞུ་ཡ་ཡིན་པ། ད་དབུ་ཁྲིད་རྣམ་པ་གི་ང་ལས་དངོས་གནས་ངས་དྲང་པོ་ཞུ་ཡིན། དང་བླངས་ཀྱི་སྤྱི་ཚོགས་ཉམས་ཞིབ་བྱེད་མཁན་ཅིག་ཡིན་ད། དེ་སློབ་སྦྱོང་དུས་ཚོད་བཏང་ཕོད་བྱས་བྱས་བྱེད་ཀྱི་ཡོད། སྤྱི་ཚོགས་ནང་རྙོག་དྲ་ག་རེ་ཡོད་པའི་ནང་ལས་བཀག་སྡོམ་བྱེད་ཡ་དེ་འབད་བརྩོན་རྒྱུན་དུ་མ་གནང་ཨ། སྐུ་མཁྱེན་སྐུ་མཁྱེན། དབུ་ཁྲིད་རྣམ་པ་གིས་བཀག་སྡོམ་ཟེར་བ་མ་རེད་ད་དེ། རྙོག་དྲ་དེ་སངས་ཡག་དེ། སྐུད་པ་དེ་མི་ཟེར་ན་གྲུ་པ་ཐེབས་འགྲོ་གི་ན་སྤྲོད་ཡག་ལ་འབད་བརྩོན་བྱས། རྒྱ་མིའི་རིག་གཞུང་ནང་ལོགས་འདི་ཅོ་རེད། 大禹治水贵在疏通 ཟེར། ག་རེ་བཤད་དགོས་རེད་ཟེར་ན། ཆུ་ལོག་བརྒྱབ་ཡིན་པ་ན། ཆུ་བཀག་ཡག་འབད་བརྩོན་མ་གནང་ཟེར། ཆུ་སངས་ཡག་འབད་བརྩོན་གནང་ཟེར། རེད་མ་རེད་ཨ་ལས་དེ་ཚོ། ཁོ་ཚོའི་རྩ་ནས་ཡག་ག་དེ་གི་སྦྱང་ཡག་ང་ཚོ་ལ་དགོས་མཁོ་དགོས་པ་རེད་བ། དངོས་གནས། སྤྱི་ཚོགས་ནང་རྙོག་དྲ་ག་རེ་ཡོད་ནས་བཀག་ཡག་དེ་འབད་བརྩོན་རྒྱུན་ནས་མ་གནང་རོགས་གནང་། དེ་ན་རྙོག་དྲ་འདུག་ཨ་བསམ་འདུག་ཞིབ་འཇུག་བྱས་དུས་ཚོད་བཏང་ཕོད་དགོས་རེད་ད། དབུ་ཁྲིད་ལབ་ཡིན་ན་དབུ་ཁྲིད་མཁན་འདི་འདྲས་དགོས་རེད། ང་ཚོའི་གི་མ་འོངས་པ་ལས་འདི་འདྲས་ཀྱི་རྐྱེན་པས། ད་ཁྱེད་རང་རྣམ་པ་དངོས་གནས་ན་ཡི་བ་རྐུབ་བཀྱག་ཅིག་གང་དེ་པད་གཏོར་སྐད་ཆ་ལས་ཁུངས་ལུང་མེད་ཡོད་འདི་མ་བཤད་བྱས། སྐད་ཆ་དེ། ང་ཚོའི་ཡང་བོད་པའི་གཏམ་དཔེ་ཅིག་ཡོད་རེད། ངས་ཁྱེད་རང་རྣམ་པ་ལ་ཅིག་ཞུ་ཆོག་ཆོག་འོ་ད་འདི་ཨ་མ་ལགས་ལ་ངས་གཙུག་ཏུ་ཞུ་གི། ཁ་རིན་པོ་ཆེ་ལུས་དལ་རུ་བཅུག་ས། འདི་ཟ་ཡག་སྒང་ལ་འགྲོ་གི་རེད་ལ། སྐད་ཆ་བཤད་ཡག་སྒང་འགྲོ་གི་རེད། ཁ་རིན་པོ་ཆེ་ལུས་དལ་རུ་བཅུག་ས་ཅིག་ཡོད་པ་ལ་ང་རང་རྣམ་པ་གཏམ་དཔེ་ཅིག་ཁ་གི་ཟུར་དང་འདྲ་མ་འདྲ། བྱས་ཙང་དབུ་ཁྲིད་ཀྱི་དཔེ་ཆ་ཙང་པཱ་ལགས་ཡིན་པས་ན་པཱ་ལགས་ཀྱི་ཉམས་ཅིག་དགོས་ཀྱི་འདུག་ཨ། མ་སླེབས་ཡག་མེད་པ་བྱས་པཱ་ལགས་ཀྱི་ཕར་དངོས་གནས་བྱམས་སྙིང་རྗེ་བརྩེ་བ་དེ་འདྲ་སྤྲད་བྱས་བྱས་ཁྱིམ་ཚང་གསོ་སྐྱོང་བྱེད་ཡག་གི་འདུ་ཤེས་ཅིག་སླེབས་དགོས་རེད། དབུ་ཁྲིད་ཡིན་པས་ན་དབུ་ཁྲིད་འདུ་ཤེས་ག་འདྲས་ཤིག་དགོས་རེད། ཁྱེད་རང་རྣམ་པ་ནམ་ཡང་ངས་ཞུ་གི་ཡོད་པ། དམངས་གཙོ་ཡིན་པས་ན་དམངས་གཙོའི་གོ་འཕང་ཁྱེད་རང་རྣམ་པ་ལ་སློབ་སྦྱོང་གནང་དགོས་འདུག་བ། ད་ལྟ་དབུ་ཁྲིད་རྣམ་པ་ལས་མང་གཙོ་དེ་འདྲས་ཀྱི་རྐྱེན་པས། མང་གཙོ་དེ་ཡིན་གཅིག་མིན་གཅིག་གོང་འཕེལ་བཏང་དགོས་ཀྱི་ཡོད་པ་ཡིན་ད། མི་མང་ལ་མར་ཤེས་ཡོན་སློབ་དགོས་ཀྱི་ཡིན་ནས་ཁྱེད་རང་གི་ཆུ་ཚད་དེ་མ་སོང་ནས་ང་རང་རྣམ་པ་གི་དངོས་གནས་ད་མི་མང་གི་ལས་ཡིག་ཚད་ཞིག་བཏང་བཅུག་ནས་ཡག་པོ་ཡོད་རེད་ཡ་བསམ་གྱི་འདུག་དང་བླངས་བྱེད་ཅིག་དངོས་གནས་ད་འདི་འདྲ་ཞེད་སྣང་སྐྱེ་མ་གནང་བྱས། ཁ་བྲོ་ནམ་བྲོ་ས་ཡ་འབད་བརྩོན་མ་རེད། ང་རའི་སྤྱི་ཚོགས་ཡིན། ང་རའི་རྒྱལ་ཁབ་ཡིན། ང་རའི་མི་རིགས་ཡིན། འདི་གི་ཤེས་དགོས་ར། ད་ཁ་ཤས་ཀྱི་ཤེས་རེད། ཁྱེད་རང་བཙན་བྱོལ་སླེབས་བྱས་བྱས་ཁ་རྒྱག་པོ་ཞུ་ཆགས་བསྡད་འདུག་ག་རེ། འདི་ག་རེ་ཟ། ཇུས་གཏོགས་ཚ་པོ་ཞུ་འདི་ག་རེ་ཤེས་མདོག་ཁ་པོ་རེད་བ། ནོར་ད་ཁྱེད་རང་། ཁྱེད་རང་རྣམ་པ་གི་ལས། གསར་འགྱུར་ཡིན་ནའི་འདྲ་ག་རེའི་ཐོག་ལ་ཡིན་པ་བྱས་ན། བོད་ནང་ལོགས་ཀྱི་ལྟ་རྟོག་བྱེད་མཁན་ང་རང་དེ་དབུ་ཁྲིད་རྣམ་པ་ཡིན་ཟེར་བ་རེད། བཙན་བྱོལ་མི་སྣ་ཡིན་ཟེར་བ་རེད། ཤེས་དགོས་མ་རེད། ཤེས་ཀྱི་ཡོད་པ་ཡིན་ན་ང་དང་ཁྱེད་ཟེར་དབྱེ་བ་འདུག་གི་ད། ང་དེའི་སླེབས་དང་བོད་ནང་བསྡད་པ་བྱས་པ་ཡིན་ན། འགན་དེ་ག་རེ་འཁུར་དགོས་རེད། བོད་པ་གཅིག་ཡིན་ཨང་བསམ་ས་གི་འདུ་ཤེས་དེ་ཤུགས་ཆེན་པོ་དགོས་འདུག་ཨང་། ང་ཚོ་བོད་པ་ཚང་མ་གཅིག་པ་རེད་ད། དེ་ནས་ངས་དབུ་ཁྲིད་རྣམ་པ་ལས་ ཆོལ་ཁའི་ཞེན་ཁོག་སྐྱེ་བཅུག་མཁན་དེ་གི་ཁྱོད་ཚོའི་བསམ་བློ་ང་ཚོ་གི་ཧ་གོ་གི་ཡོད་མ་རེད། མ་བསམ་ཞིག་ར། ཁྱེད་རང་རྣམ་པ་ལ་དངོས་གནས་ད། ང་སྤྱི་ཚོགས་ཉམས་ཞིབ་བྱེད་མཁན་རེད། ཧ་གོ་གི་ད། སྤྱི་ཚོགས་ཉམས་ཞིབ་ཀྱི་འདི་ག་རེ་ཟེར། ངས་ཁྱེད་རང་རྣམ་པ་མི་མང་གིས་ཡིན་གཅིག་མིན་གཅིག་མཁྱེན་པ་ན་ཨ། འདི་ཡག་པོ་ཅིག་གསན་ན་ཨ། སྔོན་མ་གི་གོང་ས་མཆོག་སྤྱི་ཚོགས་རྙིང་པའི་ནང་བཞུགས་ད། སྔོན་མ་དེ་སྤྱི་ཚོགས་རྙིང་པའི་སྒང་། སྔོན་མ་གི་གོང་ས་མཆོག་བྱས། སྐུ་དྲག་དེ་གས་བྱས། མི་མང་བྱས། ཁོ་ཚོ་གི་མི་མང་རིགས་མཐོ་དམན་དབྱེ་བ་ཅིག་ཆགས་ཡ་ཞིག་འདུག་ང་། རིགས་མཐོ་དམན་འདི་ཆགས་ཏེ་མི་མང་ལ་རྩེད་མོ་རྩེ་བཅུག་གོ་ཕར་ཚུར། མི་མང་ཕར་ཚུར་འགལ་ཟླ་བཟོས། མི་མང་ཕར་ཚུར་འགལ་ཟླ་བཟོས་རྗེས་བྱས་རིགས་མཐོ་དམན་ཞིག་བཟོས། བཟོས་ཚར་ཐོག་ཁོང་ཚོ་ནང་ཁུལ་འཁྲུག་བཅུག་འཁྲུག་པ་རྒྱབ་བཅུག་རྗེས་བྱས། དམིགས་ཡུལ་འདི་དང་ཀུན་སློང་འདི། ཁོང་ཚོའི་འོག་གི་བྲན་གཡོག་བྱ་ཡ། ད་དཔེ་ཆ་བཞག་ན་གེམ་འདི་ངས་འགོ་བཙུགས་བཅུག་ཁྱོད་གཉིས་གཉིས་རྩེ་བཅུག་ཡ་ཅིག་མེད་པས། གེམ་འདི་ནང་འཛུལ་བཅུག་ཅིག་བྱས། དཔེ་ཆ་བཞག་ན་རྐང་རྩེད་སྤོ་ལོ་འདི་དར་སྤེལ་བྱེད་མཁན་བསླབ་མཁན་ང་རེད། བསླབ་ཚར་ནས་ཁྱོད་གཉིས་གཉིས་སྤོ་ལོ་རྒྱབ་བཅུག་ད། མཁྱེན་སོང་ངས། མི་མང་གི་ཚང་མ་ལོ་འདི་འདུ་ཤེས་ཤིག་ལེན་ན་ཨ། ད་ལྟའི་འདི་ཁོ་ཚོས་ཀྱི་ཤུལ་འཛིན་ད་ག་གནང་གི་འདུག་ང་། ཁྱེད་རང་རྣམ་པ་ང་ཚོས་ཧ་གོ་མ་རེད་མ་བསམ་ཤིག་ཅི་ཉན་པོ་ཡོད་ད། ཅི་ང་སྲིད་ཇུས་ཉམས་ཞིབ་བྱེད་མཁན་ཡིན་ལ་སྤྱི་ཚོགས་ཉམས་ཞིབ་བྱེད་མཁན་རེད་བ། མི་མང་ལ་འགལ་ཟླ་བཟོས། ཆོལ་ཁའི་ཞེན་ཁོག་སྐྱེ་བཅུག་ཅིག་ཅིག་ཁྱོད་ཚོའི་གི་ཁེ་ཕན་འདི་གའི་ཟ་ཡག་གི་འབད་བརྩོན་བྱེད་ཀྱི་འདུག་ཨ། མཁྱེན་སོང་ངས། དབུ་ཁྲིད་རྣམ་པ། མཁྱེན་སོང་ང་། འདི་ཚོ་མི་མང་གི་ཧ་གོ་གི་མ་རེད་མ་བསམ་ཤིག་སྤྱི་ཚོགས་ཉམས་ཞིབ་ཟེར་ངན་པ་འོ་འདི་འདྲའི་སྐོར་ད། ཁྱེད་རང་རྣམ་པ་ལ་ཡང་ང་ཚོས་ཧ་གོ་མ་རེད་མ་བསམ་ཤིག་ཡིན་ནི་ལས་ངས་ཡག་པོ་ཅིག་བཤད་ཡོད་ད། དབུ་ཁྲིད་ཡིན་པ་ཆ་བཞག་ན་གོང་ས་མཆོག་གི་བཀའ་སློབ་དེ་མ་བཟོ་ནས་མཐུན་སྒྲིལ་བྱེད་བཅུག་ཡ་དེ་ཨང་དང་པོ་ཅིག་འཁྱེར་དགོས་རེད། མི་མང་གི་སུ་གི་ཆོལ་ཁའི་ཞེན་ཁོག་འཁྱེར་བ་ཡིན་ནི་ལས་འདི་ཚོ། འོ་དེ། སྐུ་ངོ་ལགས་འདི་ཚོའི་དངུལ་འཁྱེར་ཅིག་བྱས་ལས་ཀ་སྒྲུབ་མཁན་དེ་ཚོ་རེད་ད། གེམ་འདི་མ་བཟོ་ནས་དེ་ནང་ཚུད་བཅུག་གོ་ད་ཁྱོད་ཚོ། རྐུབ་ལ་སྐྱག་ཁུག་ཟུར་ཅིག་བྱེད་རྒྱུ་ད་ཨ་ནི་ཁྱོད་ཚོ་དེ་གའི་དངོས་གནས་ད་འཐུས་ཤོར་ཚང་མའི་ངང་འགྲོ་གི་རེད། སྤྱི་ཚོགས་ཉམས་ཞིབ་ཟེར་འོ་དེ་འདྲ་བཤད་ཡོད་ངས། མི་མང་ཚང་མ་ལོག་གི་དང་བླངས་བྱེད་བྱེད་དེ་གའི་ཚང་མ་ལོག་ཞིབ་ཚགས་པོ་བྱེད་བྱེད་མ་བལྟས་ན་ཨ་ཁྱེད་རང་རྣམ་པ་གས། བྱས་ཙང་སྤྱི་ཚོགས་ཉམས་ཞིབ་ཀྱི་ང་ད་སྤྱི་ཚོགས་ཉམས་ཞིབ་བྱེད་དགོས་རེད། སློབ་གྲྭའི་གོ་འཕང་ཐོབ་ཀྱི་ཡོད། ང་རས་ཧ་གོ་གི་ཡོད། ཁྱོད་ཚོས་ཀྱི་མི་མང་ལ་འོ་དེ་ཆོལ་ཁའི་ཞེན་ཁོག་དང་དེ་འདྲས་ཅིག་གེམ་དེ་མི་གེ་གཡུག་གཡུག་ཚར་ད་མི་མང་ཕར་ཚུར་ཁ་རུབ་རྒྱབ་བཅུག་རྒྱབ་བཅུག་བྱས་བྱས། རྐུབ་ལ་མ་རྩ་བཏང་མཁན་དེ་དང་། ཁྱོད་རང་རྣམ་པ་མ་རྩ་བཏང་མཁན་དེ་དང་དབུ་ཁྲིད་ཀྱི་ཁེ་ཕན་དེ་གའི་ཟས། མི་མང་ལ་གོ་བདེ་དེ། རྐུབ་བརྡབ་བརྡབ་བྱས་འགྲོ་གི་འདུག་ཨེ། མི་མང་ཚང་མ་ལོ་མཁྱེན་པ་དང་ཨ་ད། དངོས་གནས་དེ་རིང་འདི་ཚང་མ་ལོག་གི་བསྐྱུར་གནང་ཞིག་ད། དབུ་ཁྲིད་རྣམ་པས་བ་ད་མི་མང་ཚང་མས་ཧ་གོ་ཚར་འདུག་ཨ་ཟེར་ཞིག་ཚི་ད་འོ་ལྷས་ནས་ལས་སྐྱོ་ཅིག་གི་སྲིད་ཇུས་ཉམས་ཞིབ་ངན་པོ་བྱས་བྱས་བྱས་ང་ཚོའི་ཨམ་ཅོག་ནང་བླུག་གི་འདུག་ཨ་ཟེར། མཁྱེན་སོང་ངས། ང་ཚོ་གི་དཔེ་མཚོན་བཞག་ཆོག་པ་རེད། སྤྱི་ཚོགས་ཉམས་ཞིབ་ཟེར་དུས་འོ་དེ་འདྲས་རེད། ཁྱེད་རང་རྣམ་པ་དངོས་གནས་སུས་ད་སྔོན་མ་གི་གོང་ས་མཆོག་བྱས། འདས་པོ་གཞུང་གི་སྐུ་དྲག་འདི་གས་བྱས། མི་མང་ལ་རིགས་མཐོ་དམན་དང་འདི་ཅིག་ཆོལ་ཁའི་ཞེན་ཁོག་ཆོལ་ཁའི་ཞེན་ཁོག་འདི་སུ་གིས་སྤྲད་དོ། དང་པོ་འདི་ང་ཚོ་ཁ་བྲལ་བྱུང་བྱུང་བ་བསམ་བྱས་བྱས། སོག་པོས་སྤྲད་ཡོད་འདི། ཤུལ་འཛིན་མ་ནང་ལ་ངས་ཁི་སི་ནི་ཞུ་ཡོད་པ། སོག་པོས་སྤྲད་ཡོད་རེད། ཁ་བྲལ། ང་ཚོ་ཁ་བྲལ་ཆོག 分而治之 ཟེར་མཁན་དེ་དངོས་གནས་ཞུ་མྱོང་ཡོད་པ། 分 ཟེར་ག་སོ་རེད། ཁ་བྲལ་བཅུག་པ། 而治之 ཟེར་ག་སོ་རེད། དཔེ་ཆ་བཞག་ན་ཁྱེད་རང་རྡོག་རྩ་གཅིག་སྒྲིལ་བྱས་མིན་ན་ལྟོས་ས་གཅིག་རེད་པ། མཁྱེན་སོང་ངས། ཁྱིམ་ཚང་གི་འདུ་ཤེས་ཚང་མ་གཅིག་ཡོད་པ་ཆ་བཞག་ན་ལྟོས་ས་སུ་རེད། ཕྱི་མི་རེད་མོ། ང་ཚོའི་དེ་ཁ་བྲལ་བཟོས་བཟོས་ཚར་བ་དང་ང་ཚོ་ནང་ཁུལ་རྒྱབ་བཅུག་རེད། རྒྱབ་བཅུག་སོང་ན་ག་རེ་ཆགས་སོང་། ཁོ་ཚོས་བལྟས་ཚེ་དེ་དེ། འདི་ཡག་པོ་འདུག་ཨ། འདི་ལ་འདི་ཟ། 分而治之 ཟ། རེད་དོ་རེད་མི་འདུག་སོག་པོའི་གི་ཤེས་ཚུལ་ད་ལྟ་རྒྱལ་བ་ཀརྨ་པ་གི་དངོས་གནས་ཨོཾ་མ་ཎི་པདྨེ་ཧཱུྃ་བྱིན་རླབས་ཆེན་པོ་ཡིན། དཀོན་མཆོག་གསུམ་ཉན་པོ་བར་ད་ག་རེ་ཟེར་གོང་རྒྱལ་བ་ཀརྨ་པ་བོད་ནང་ལོགས་ལ་ཉམས་ཞིབ་བོད་ནང་ལ་བཞུགས་མྱོང་ཡོད་རེད། བོད་ནང་ལོགས་ལ་བཞུགས་མྱོང་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་བཞུགས་མྱོང་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་རྙོག་དྲ་ག་རེ་ཡོད་མེད་མཁྱེན་གི་རེད། ད་ལྟ་ག་པར་བཞུགས་ཡོད་མེད་ང་རང་རྣམ་པ་མཁྱེན་གི་རེད་པ། ད་ཉན་པོ་ག་ཚད་གནང་འདུག་ཁོ་རང་ག་ལས་ཆུ་འདི་གི་ད་ལྟ་རྒྱ་མིའི་སློབ་སྦྱོང་ཁོ་རང་ལ་གོ་འཕང་ཕུལ་དགོས་རེད། རྒྱ་མིའི་ རྒྱ་མིའི་རིག་གཞུང་དེ་ག་ཚང་མ་ལོ་དབྱེ་ཞིབ་ཅིག་བཏང་མཁན་ཅིག་རེད། རྒྱ་ཡིག་མཁྱེན་མཁན་ཅིག་རེད། དེ་འདྲས་ཀྱི་ཁོ་རང་ཁོར་ཡུག་ཏུ་ག་འདྲ་སློབ་མ་རྒྱ་མི་དེ་གས་མང་པོ་ཅིག་གིས་ཁོ་རང་ལ་ཨོ་ད་རྒྱ་མི་གི་ཆོས་འདི་འདྲས་འདི་འདྲས་ཡོད་རེད་ད། རྒྱ་མིའི་སློབ་དེབ་འདི་འདྲས་ནང་ལོ་ཚོར་པོ་བྱས་ཙང་ངས་འདི་སྔོན་ནས་ཞུས་བྱུང་བ། རྒྱ་ནག་ནག་དེ་ག་རེ་གསུང་གི་རེད། ཁོ་ཚོའི་གི་སྤྱི་ཚོགས་ནང་ལོ་རྙོག་དྲ་བཟོ་ཡ་ལ་སོགས་པ་དཔོན་པོ་གཅིག་ལ་དགའ་ཞེན་བྱེད་བཅུག་ཡ་ཆེད་དུ། ཨ་ནི་དཔོན་པོ་དང་རྒྱལ་པོ་དང་དེ་འདྲས་གཅིག་ལ་དགའ་པོ་བྱེད་བཅུག་ཡ་ཆེད་དུ་མི་མང་ནང་ལོ་རྙོག་དྲ་བཟོས། འགལ་ཟླ་བཟོས། ཁ་རེ། འགལ་ཟླ་བཟོས། བཟོས་བྱས་བྱས་ཨ་ནི་ཁོ་ཚོས་གང་དེ་དེ་དཔེ་ཆ་ནི་ངས་ཁྱེད་རང་ད་ཅི་ཞུས་བྱུང་བ། རྐང་རྩེད་སྤོ་ལོ་དང་དེ་གཅིག་པ་རེད། རྐང་རྩེད་སྤོ་ལོ་དེ་དར་སྤེལ་བྱེད་བཅུག་ཨེ་དང་བི་འཛིང་བཅུག་ཨ་ནི་ང་དེ་དཔོན་པོ་རེད་བ། བལྟས་བསྡད་ཀྱི་རེད། མཁྱེན་སོང་ད། དངོས་གནས་ད་འདི་དངོས་གནས་སྤྱི་ཚོགས་ཉམས་ཞིབ་དང་ཆབ་སྲིད་ཉམས་ཞིབ་ཚང་མ་ལ་ཁྱེད་རང་རྣམ་པ་ལ་ད་ངས་ཞུ་གི་ཡོད་ད། ཡིན་གཅིག་མིན་གཅིག་དོ་སྣང་གནང་ཨ། སྤྱི་ཚོགས་ནང་ལ་དགོས་མཁོ་མེད་ཤོས་དེ་ད་ལྟའི་དུས་རབས་དང་རྐྱེན་པས་ཀྱི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་དཀོན་མཆོག་དགོས་པ་རེད་ད། ད་སྐུ་ལུས་མེ་སུ་དེ་འདྲའི་ཕུལ་འདུག་ཨ། ད་ངས་སྔོན་མ་གི་དཔེ་མཚོན་ལས་བཞག་ཡིན། སྔོན་མ་གི་དཔེ་མཚོན་ཡིན་པ་བྱས་ན་གོང་ས་མཆོག་སྐུ་དྲག་རྣམ་པ། མི་མང་། མི་མང་ནང་ལོ་རིགས་མཐོ་དམན་བརྩི་བཅུག་རེད་དོ། རིགས་མཐོ་དམན་བརྩི་བཅུག་བརྩི་བཅུག་ཚར་དང་ཨ་ནི། མི་མང་འཁྲུག་པོ་རྒྱབ་བཅུག་ཕར་ཚུར། ཨ་ནི་མིན་ནི། ད་ལྟ་དེ་སོག་པོའི་སྟངས་འཛིན་དེ་དང་། སོག་པོའི་གི་སྲིད་བྱུས་དེ་ང་ཚོའི་མི་མང་ནང་ལོ་བཀྲམ་བྱས་བྱས། ཁམས་དང་ཨ་མདོ་དབུས་གཙང་དབྱེ་བ་གཅིག་བཅུག་ང་ཚོ་འཁྲུག་པོ་རྒྱབ་བཅུག་སུ་དགའ་འགྲོ་གི་རེད། དབུ་ཁྲིད་རྣམས་དེ་གས་དེ། མཁྱེན་སོང་ཡ་ད། ངས་དཔེ་མཚོན་ཆོག་པོ་བཞག་ཡོད་ཁྱེད་རང་རྣམ་པ་ལ་དོན་དུ་འདི་གཅིག་བྱས། ད་འདི་ཡིན་པ་བྱས་ནས་རྒྱ་མི་ལས་སྲིད་བྱུས་འདི་སྟངས་འཛིན་ག་ཚད་ཅིག་འདུག་ད་རང་བེད་སྤྱོད་གཏོང་གི་འདུག་ཨ། དཔེ་ཆ་བཞག་པ་ཡིན་ན་སུས་ད་ཁྱེད་རང་རྣམ་པ་གཟིགས་ན་ཨ། སོག་པོའི་གི་ཤུལ་འཛིན་དེ་ད་ལྟ་བྱས་བཞག་ར་ང་ཚོ་ད་ལྟ་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལ་སྐྱག་ཁུག་གི་འདི་གས་གི་སྟངས་འཛིན་བྱེད་ཀྱི་འདུག་ཨ། ད་ལྟ་མདོ་དབུས་ཁམས་གསུམ་གི་ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་གཅིག་ཡིན་ས་བྱས་བྱས། དངོས་གནས་བྱས་ན་མི་རིགས་གཅིག་པ་གཅིག་རྐྱང་རེད། ས་ཁོངས་ཀྱི་མིང་ཚིག་རེད། རྒྱལ་བ་ཀརྨ་པ་ག་ལ་གསུང་ཆོས་གནང་བར་ངས་ལས་ཤེས་ཡོད་ད། དེ་ལ་分而治之ཟེར་བ་གསར་བ་ལ་ད། ད་དེ་ནས་ད་ལྟ་དེ་དུམ་བུ་ལྔར་བཏང་བཞག་བོད་རང་སྐྱོང་ལྗོངས་ཟེར་བྱས། ཡུན་ནན། ཀན་སུའུ། ཆིང་ཧའེ། སི་ཁྲོན། དེ་སུས་སྟངས་འཛིན་བྱེད་ཀྱི་འདུག་ད་ད་ལྟ་ཡང་བོད་ནང་ལོ་ས་ཁུལ་ཁག་ཁག་གི་བོད་མི་སྐྱག་ཁུག་དེ་ཚོ་ལ་ཡང་བེད་སྤྱོད་གཏོང་གི་ཡོད་རེད། ཁག་མེད་ལབ་ཉན་ཡོད་མ་རེད་བ་ད། ཨ་ལས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་དེ་གའི་ཚང་མ་ལོ་རེ་མཁྱེན་དགོས་ད་གལ་ཆེན་པོ་རེད་ད། མི་ཇུ་མ་ད་དངོས་གནས་སྐོར་བཙན་བྱོལ་ནང་ག་ཅག་ཅིག་མ་ཤེས་ཡོང་། ད་དེ་གའི་དཀོན་མཆོག་གསུམ་སྲིད་བྱུས་ངན་པོ་མ་ཞིབ་འཇུག་བྱས་བཞག་ཨ་བསམ་བསམ་རེད་ཤག་ང་ཚོ་ལ་དངོས་གནས་དགོས་ཀྱི་ཡོད་རེད་ད། ད་ངས་ད་འདི་ལས་ཞུ་གི་ཡོད། བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་སྐུ་ངོ་ལགས་དེ་གས་ག་རེ་བརྩི་གི་འདུག་མི་མང་མཐུན་སྒྲིལ་ཅིག་བྱུང་བས་ན་སྐུ་ངོ་ལགས་དེ་གས་རྐུབ་རྩ་ཤོར་བས་མ་ཚད། ཡར་རྒྱས་འགྲོ་གི་ཡོད་འདུག་ཁ་ཡོད་ལག་ཡོད་ད། དཔེ་ཆ་བཞག་ན་ཆོལ་ཁའི་ཞེན་ཁོག་སྐྱེ་བཅུག་ཨ་ལས། གོང་ས་དེ་ལ་ཆོལ་ཁའི་ཞེན་ཁོག་མེད་ཟེར་ཡས་རེད། ཁོ་ཚོས་ག་རེ་བྱེད་ཀྱི་རེད། ཆོལ་ཁའི་ཞེན་ཁོག་སྐྱེ་བཅུག་རེད་མ། སྐྱེ་བཅུག་སྐྱེ་བཅུག་ཚར་ཐོག་ཁ། དབུ་ཁྲིད་རྣམ་པ་ང་ཁ་བྲལ་མ་བྲལ་ས་བ་ལ་ཞུགས་མེད་ད། ང་ཚོ་ཧ་གོ་མ་རེད་མ་བསམ་ཞིག་ང་སྤྱི་ཚོགས་ཉམས་ཞིབ་བྱེད་མཁན་ཅིག་ཡིན་ཞུས་བྱུང་བ། མི་མང་ལ་འགན་ད་བཟོས་བཅུག་བྱས་ཁོ་ཚོའི་ཁེ་ཕན། མ་དངུལ་བཏང་མཁན་དང་དབུ་ཁྲིད་རྣམ་པའི་ག་ལས་འདི་འཐེན་འགྲོ་མཁན་ཆགས་ཡོད་རེད། འདུག་སེ་ནང་ད་སྤྱི་ཚོགས་ཉམས་ཞིབ་ཟེར་འོ་དེ་འདི་ལ་སྤྱི་ཚོགས་ཉམས་ཞིབ་ཞུ་གི་རེད། འགན་ད་བཟོས་པ་ཞེད་སྣང་སྐྱེ་འོང་བ་རེད་ད། དེ་འདྲས་ཅིག་བཤད་ཅིག་ང་འདི་པ་ཤི་ཤ་ཟེར་བས་ན་ཨ་ནི་ཁྱེད་རང་རྣམ་པ་ལ་མཁྱེན་པ་བྱས་འོ་ད་འདི་དཀོན་མཆོག་གསུམ་ཚེ་ཚུ་ཏག་ཏག་ཁོ་རང་གི་བཤད་སོ་ལ་ཤི་སོ་བསམ་ནས་འགྱོད་པ་སྐོར་མེད། དེ་རིང་འདི་མི་རིགས་འདི་ལས་ཕན་སོ་ལ་དེ་རིང་འདི་ལ་དངོས་གནས་ད་ང་ཚོ་གི་འདི་གི་ཚང་མ་ལོ། ངས་ཁྱེད་རང་རྣམ་པར་དོན་དུ་དཔེ་མཚོན་བཞག KFC། མེག་ཌོ་ནལ། འདུག་སྟེ་ནི་འགལ་ཟླ་ཡོད་པའི་བཟོ་ཞིག་འདུག་ཨེ། KFC དང་མེག་ཌོ་ནལ། ཁོ་ཚོའི་དམིགས་ཡུལ་དེ་ག་རེ། དམིགས་ཡུལ་དེ་ཧམ་བུ་གི་བཙོང་ཡ་རེད། མི་ཕྱི་ལོགས་ནས་བལྟས་ནས་ཨོ་མེག་ཌོ་ནལ་ཟེར་ཡག་ག་ཁ་ཤས་སུ་KFC ཞིམ་པ། ཨོ་མེག་ཌོ་ནལ་འདི་མངར་ཆ་ཞིམ་འདུག་ད་དེ་ནས་དོན་དུ་ངས་དཔེ་མཚོན་བཞག་ཕེབ་སི། ཀོ་ཀོ་ཀོ་ལོ། དམིགས་ཡུལ་དེ་ག་རེ། ཆུ་ནག་པོ་དུ་བཙོང་ཡ་རེད། གཅིག་ན་མངར་མོ་མང་ཙམ་ཡོད་རེད། གཅིག་ན་མངར་མོ་ཉུང་ཙམ་ཡོད་རེད། འདུག་སྟེ་ནི་འགལ་ཟླ་བཟོས་པའི་བཟོ་ཞིག་དེ་ན་འཛུལ་འཇུག་ཡ་རེད། ཁྱེད་སོང་ཡིན་ད། ད་དངོས་གནས་འོ་དེ་འདྲས་ཅིག་བཤད་མགོ་སྐོར་ཚོས་པ་དེ་འདྲས་ཅིག་ཕ། སྤྱི་ཚོགས་ཉམས་ཞིབ་གཏིང་ཟབ་པོ་དེ་འདྲས་བྱས་བྱས་ཁྱེད་རང་རྣམ་པ་བཤད་པ་ཡིན། དེ་ད་རེས་དཔོན་རིགས་ང་ཚོའི་གི་ད་ལྟ་དེ་སྐུ་ངོ་ལགས་ཆབ་སྲིད་འཁྲབ་མཁན་རྣམ་པ་ཡོད་པ། དེ་གའི་ཨམ་ཅོག་ནང་བླུགས་གནང་ཐུབ་པ་བྱས་ན་ཨ། མི་མང་ཚང་མའི་ཨམ་ཅོག་ནང་བླུགས་ཐུབ་གནང་དང་གནང་དང་། ང་ཚོའི་སྤྱི་ཚོགས་དེ་འཕེལ་རྒྱས་ཕྱིན་མ་སོང་ངས་ག་རེ་བྱེད་འོ་ད། གོང་ས་མཆོག་གི་བཀའ་སློབ་དེ་མ་སོང་བཀའ་བཞིན་སྒྲུབ་མ་སོང་ན་ག་རེ་བྱེད་འོ། ང་ཚོའི་ཆོས་བརྒྱུད་ལས་དང་རེད་བ། ད་ཡིན་ན་ཆོས་བརྒྱུད་ཀྱི་ཀུན་སློང་བཟང་པོ་རེད་ད། དངོས་གནས་རེད། ཆོས་བརྒྱུད་རིགས་ད་ང་ཤོར་བ། འདུག་ཤེས་ན་ཐ་ན་ཨ་ལས་རྟགས་མཚན་ལ་སོགས་པ་རེད་རྩི་ཆོག་དང་བ། འདི་ག་རེ་བྱུང་བ་རེད་ཟེར་ན། རིག་པ་ནོར་ནོར་འགྲོ་ཡ་ད་འདི་ཚོ་ཞུ་མ་བ་ཅིག་ཡིན་ན་ད་ང་ཆོས་བརྒྱུད་སྒང་ལ་ཞུ་ཤེས་ཀྱི་དེ་ནས་ཡང་ང་བྱང་ཆུབ་བཤད་ཡ་མེད་ནས་ཁོ་ཆོས་བརྒྱུད་སྒོ་ང་ཞམ་ཡོ་ཆུ་ཆོར་བ་ཡང་ང་ཚོ་སྤྱི་ཚོགས་ནང་ལ་ཡིན་ནའི་ལ་དངོས་གནས་ད་མགོ་ལ་དེ་འདྲ་མ་གནང་རོགས་གྱིས། མི་མང་ལས་རྦད་དེ་མགོ་སྐོར་ཚོས་མེད་པ་ད་དེ་འདྲ་མ་རེད་ད། ང་ཚོའི་ལས་སྲིད་བྱུས་དང་བླངས་ཐོག་ནས་སྲིད་བྱུས་ཉམས་ཞིབ། དེ་ནས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཕ་ཚ་བུ་རྒྱུད་ཆབ་སྲིད་མགོ་སྐོར་ཚོས་པོ་ཡོད་པ་བྱས། དེ་ནས་སྤྱི་ཚོགས་ཉམས་ཞིབ་གཟའ་སྦྱོར་སྡེ་ཚན་ཅིག་དེ་གྲུབ་ཆ་བསླབ་གནང་དང་སྤུ་གུ་བསླབ་ཡ་ལ་སོགས་པ་དང་དེ་འདྲས་བྱས་པ་ན་རྙོག་དྲ་ག་རེ་ཡོད་མེད་དེ་ག་ཚང་མ་ལོ་ཧ་གོ་གི་རེད། སྤྱི་ཚོགས་ཉམས་ཞིབ་ཟེར་སྤྱི་ཚོགས་ཉམས་ཞིབ་ཟེར་དེ་ཡིན་གཅིག་མིན་གཅིག་བསླབ་གནང་རོགས་གྱིས། མགོ་ལ་སྐུ་མཁྱེན། སྤྱི་ཚོགས་ཉམས་ཞིབ་ཟེར་དེ་སྤུ་གུར་ཡིན་གཅིག་མིན་གཅིག་བྱེད་བཅུག་རོགས་གྱིས། མཐོ་སློབ་ཁག་ཁག་ནང་ལ་སྡེ་ཚན་དེ་ཚོ་ཡོད་རེད། སྤྱི་ཚོགས་ཉམས་ཞིབ་ཟེར་ཅིག་དུས་ཐོག་དུས་ཐོག་གི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོ་སྤྱི་ཚོགས་ཉམས་ཞིབ་ཀྱི་ང་ཚོའི་བཙན་བྱོལ་ནང་ལོ་རྙོག་དྲ་ག་རེ་ཡོད་མེད་ཀྱི་དེ་འདྲའི་དུས་ཐོག་གི་དུས་བབ་བཟོ་རེ་ཅིག་མ་སྟོན་ཐུབ་ཡག་གི་འབད་བརྩོན་གནང་དགོས་རེད་ད། དབུ་ཁྲིད་རྣམ་པས་འགན་འཁུར་གནང་ཨ། ངོ་ཡར་རྒྱས་རྣམ་དཔྱོད་ཡོད་མེད་འདི་ཚོ་ལ་རྒྱབ་སྐྱོར་གནང་། སྤྱི་ཚོགས་ཉམས་ཞིབ་ཟེར་སྤྱི་ཚོགས་དེ་ག་རེ་ཟེར་ན་བོད་ནང་ལོགས་ཀྱི་སྤྱི་ཚོགས་ཉམས་ཞིབ་བྱེད་དགོས་ཀྱི་རེད་ལ། བཙན་བྱོལ་སྤྱི་ཚོགས་ནང་ལོགས་སྤྱི་ཚོགས་ཉམས་ཞིབ་བྱེད་དགོས་རེད། འདི་ག་རེ་ཅིག་རེད་ཟེར་ན་མ་འོངས་པ་ཡར་རྒྱས་འགྲོ་གི་རེད་ད། དངོས་གནས་རེད། ཁ་ཡོད་ལག་ཡོད། ངོ་། དེ་ནས་ང་ཚོའི་བཙན་བྱོལ་སྤྱི་ཚོགས་ད་ངས་ཆབ་སྲིད་ཀྱི་ཡང་མིང་ཚིག་དེ་ཚོ་བོད་སྲིད་པར་ཁྱེད་རང་རྣམས་ཀྱིས་ལ་དེ་ཚོ་མ་ངེས་པ་གནང་ཨ། དཔོན་ཉམས་རིང་ལུགས་官僚主义ཟེར། དཔོན་ཉམས་རིང་ལུགས་འདི་དར་སྤེལ་རྒྱུན་ནས་བཏང་ཡ་འབད་བརྩོན་མ་གནང་ཨ། དབུ་ཁྲིད་རྣམ་པ་ལས། དེ་འདྲས་ང་ཚོས་ཧ་གོ་བར་ད། དཔོན་ཉམས་རིང་ལུགས། རེད་བ། དེ་བཙན་བྱོལ་སྤྱི་ཚོགས་ནང་ལོ་མིང་འདོགས་བཏགས་འདུག་ང་སྐུ་ངོ་ལགས་ཀྱི་ཆབ་སྲིད། དེ་འདྲས་མ་གནང་ཞིག་སྐུ་མཁྱེན་སྐུ་མཁྱེན། ངོ་། གུས་པ་ཚི་ལྟ་བ་གས་ད་དཀོན་མཆོག་འདུག་སེ་བྱས་དངོས་གནས་ལ་རྒྱབ་ལུང་རྒྱབ་དེ་ལ་ང་རས་ཀྱི་ཤེས་སྐྱོར་ར་ཞིག་དེ་མ་སོང་ནས་སྤྱི་ཚོགས་ནང་རྙོག་དྲ་ག་རེ་ཡོད་པ་དེ་དངོས་གནས་ཕྱི་གསལ་ནང་གསལ་བྱས་བྱས་འདུག་སེ་ཞུ་ག་ཡོང་ཡིན། ཐུགས་རྗེ་བཀའ་དྲིན་གོང་ས་མཆོག་དང་དེ་འདྲས་ཀྱི་རྐྱེན་པས་ཁྱེད་རྣམ་པ་གི་ལ་འབད་བརྩོན་ཞིག་གནང་ཨ་ད། དེ་འདྲས་བྱས་པ་ཡིན་པས་ན་དངོས་གནས་ང་རང་རྣམ་པ་གྲོགས་པོ་རང་ཡིན། དཀོན་མཆོག་ང་དང་ཁྱེད་ཁྱད་པར་མེད། ཁྱེད་རང་ཐུག་པ་ནི་ངས་ཐོད་པའི་སྒང་ལ་སྤོ་སྤོ་རེ་སྤྲད་འོག་ད། དཀོན་མཆོག་ཁྱེད་རང་རྣམ་པ་གི་དངོས་གནས་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་སོང་ཨ་ས་ཅིག་ང་ཚོ་ཅི་ཁ་ཤས་གདོང་པ་སྟོན་ནུས་མ་རེད། ཁག་མེད་ཉེ། ངོ་། དབུ་ཁྲིད་རྣམ་པ་ལས་བདག་རང་གནང་ཞིག་མི་མང་གི་བསམ་འཆར་ག་ཚད་བསྡུ་རུབ་བྱེད་ཐུབ་མིན་ནས་ཁྱེད་རང་རྣམ་པ་ཡར་རྒྱས་འགྲོ་ཡ་མ་ཞུ་མ་ཉམས་ཆག་འགྲོ་གི་མ་རེད། དཔོན་ཉམས་རིང་ལུགས་གོང་འཕེལ་བཏང་ཡ་རྒྱུན་ནས་མ་བྱེད་ཤིག་གསར་འགྱུར་གསར་ཁང་ག་ཚད་ཡོད་པའི་ནང་ལས། དཔོན་པོའི་རྐུབ་ཀྱི་པར་དེ་འཁྱེར་བྱས་བྱས་དཔོན་པོའི་རྐུབ་གཅིག་པོ་བརྒྱབ་བསྡད་པ་མི་འདུག་མི་མང་རྙོག་དྲ་ག་རེ་ཡོད་མེད་དེ་འདྲས་མ་གནང་ཞིག་དེ་འདྲས་དངོས་གནས་མ་རབས་ད། དངོས་གནས། དེ་འདྲས་གནང་བ་ཡིན་ན་དཀོན་མཆོག་ན་ག་ཚད་ཕྱུག་གི་རེད་ད། གོང་ས་མཆོག་ཉེ་འཁོར་འདི་ལ་བཞག་བྱས་བྱས། གཞི་བཟུང་དང་ལག་བསྟར་བཏང་མཁན་བོད་ནང་བོད་མི་ཆགས་ཡོད་རེད། ང་རང་རྣམ་པའི་གི་ཉེ་འཁོར་གྱི་ཁོར་ཡུག་འདི་ཚོ་ཐ་ན་གད་སྙིགས་ཅིག་ཡིན་ན་གཡོལ་འགྲོ་གི་འདུག་ང་། རེད་འདུག་ཨ་ལས། ད་དངོས་གནས་འདི་གྲོས་ཚོགས་ཚོགས་དུས་མ་ཡིན་ནའི་འདྲ་དཔོན་པོ་འདི་ག་ཡིན་པ་ཆ་བཞག་ན་གོང་ས་མཆོག་དང་གོང་ས་མཆོག་ཨ་མ་གོང་ས་མཆོག་གི་ག་སོ་རེད། ཁོ་རང་གི་དེ་གོང་ས་མཆོག་གི་དེ་མིང་ཚིག་དེ་ཚོ་ན་རིང་རུ་འདུག་ཇི་ལྟར་གཉིས་ནས་གཅིག་བྱས་པའི་མ་ཁོ་རང་ལ་གཅིག་གི་མིན་པའི་གི་དེ་འདྲས་གི་ན་ཁོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གཅིག་བྱས་མ་བྱས་ས་ཆ་བྱས། བོད་ནང་ལོ་ཡང་མིང་ཚིག་ཡོད་རེད། འདྲ་ཆགས་པོ་དེ་མ་གནང་བྱས་དོན་དངོས་ཀྱི་ལག་ལེན་བསྟར་གནང་། ཆོས་ཡིན་ནའི་ད་ག་རེད། ཁྱེད་རང་དངོས་གནས་ཕྱག་དེབ་སྟོང་ཕྲག་བཏང་ཟིན་མྱོང་ཡོད་ནའི་ལས་དོན་དངོས་ཀྱི་མིའི་ནང་ལ་མར་ཐད་བྱས་བྱས། མིའི་སྤྱི་ཚོགས་ནང་ལ་འཛུལ་བྱས་བྱས་ ལག་ལེན་བསྟར་མིའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་ར་དེ་ག་ཚོད་རེད། མིའི་སྤྱི་ཚོགས་ནང་ལོགས་ལ། མིའི་སྤྱི་ཚོགས་ནང་ལོགས་ལ་ཉམས་ཞིབ་བྱས་འདི་མ་བྱས་པ་ཡིན་ན་ཡོང་གི་མ་རེད། དཔེ་ཆ་བཞག་ན་ཁྱེད་རང་དེང་དུས་ཀྱི་སྨན་རྩིས་རིག་གཞུང་འདི་ཡིན་པ་ཆ་བཞག་ན་སློབ་སྦྱོང་བྱས་པ་ཆ་བཞག་པ་ཡིན་ན་ད་ག་རང་རེད་འདུག་ཨ། ཨ་ལས་ཁྱེད་རང་གི་སྨན་ག་རེ་ཡིན་པ་བྱས་དེ་ནས་ཉམས་ཞིབ་བྱས་ཞིབ་ཚགས་པོའི་སྒོ་ནས་ཤེལ་སྒོའི་འོག་ནས་ཉམས་ཞིབ་བྱས་བྱས་ཚར་ཐོག་ཨོ་སྨན་འདི་འདི་བཏུལ་ཐུབ་ཀྱི་ཡོད་ས་རེད་ཨ་བསམ་ཐག་པ་ཨ་ལས་སེམས་ཅན་སྐོར་སེམས་ཅན་སྐོར་བ་རྒྱག་འདུག་ཨ། 临床一期二期三期ཟེར་བ་རེད། ཐེངས་མ་གཅིག་ག་ཚོད་སེམས་ཅན་ལ་བརྒྱབ། ཐེངས་མ་གཉིས་པ་སེམས་ཅན་ལ་བརྒྱབ། ཐེངས་མ་གསུམ་པ་སེམས་ཅན་ལ་བརྒྱབ། བརྒྱབ་ཚར་ནས་ཨ་ནི་ཨོ་ད་སེམས་ཅན་ཏག་ཏག་མི་སྣང་དག་མི་འདུག་ཨ་བསམ་ཐོག་ཨ་མི་རྐུབ་བརྒྱབ་འདུག་ཨ། དང་བླངས་མི་ཡིན་ཏེ། རེད་པས་མ་རེད། ཉམས་ཞིབ་འདི་འདི་ལས་དེང་དུས་ཀྱི་དུས་རབས་དང་རྐྱེན་པས་ཀྱི་ང་ཚོའི་སྤྱི་ཚོགས་ནང་ལ་དགོས་མཁོ་འདི་ཡོད་རེད་བ། ད་འདི་ཚོ་ཤུལ་འཛིན་བྱེད་དགོས་འདུག་ཨ། ད་འདི་སྨན་རྩིས་རིག་གཞུང་ང་ཞུ་ཡོད་རེད། བོད་ནང་ལོགས་ངས་དངོས་གནས་ཞུ་གི་ཡོད། ཁྱེད་རང་སྔོན་མ་འཕེལ་རྒྱས་ག་འདྲ་རེད། དཔེ་ཆ་བཞག་ན་ངས་ཁྱེད་རང་རྣམ་པ་དངོས་གནས་ཞུ། དོ་སྤྲོད་ཀྱི་རྒྱབ་ལྗོངས་ཀྱི་ཉམས་ཞིབ་ཞོར་ལ་ངས་ཞུ་ཡག་པོ་བྱས་ཡིན་པ། ང་ཚོའི་གསོ་བ་རིག་པ་གཏིང་ཟབ་པོ་ག་ཚད་འདུག་རིག་གནས་ཆེ་བ་ལྔ་དང་རིག་གནས་ཆུང་བ་ལྔའི་ནང་ལོགས་ཀྱི་གསོ་བ་རིག་པ་ད་ལྟ་ང་ཚོ་བོད་པའི་སྨན་རྩིས་ཁང་དང་སྨན་གཞུང་གི་དེ་ཚོའི་ལམ་ལུགས་འགྲོ་སྟངས་ཤིག་དང་རྗེས་ལུས་ཐེབས་ཡོད་མེད་བཤད་ཤེས་མ་རེད། འདི་ག་འདི་ག་མཐུན་གྱི་རེད་ཟེར་ན་ད་ལྟའི་གི་སྤྱི་ཚོགས་ཀྱི་ཁས་ལེན་གྱི་འདུག་ལེན་གྱི་མི་འདུག་ལྟ་ཡ་དེ་གལ་ཆེན་པོ་རེད་བ། ཡིན་ནའི་ཤུལ་འཛིན་བྱས་རྗེས་རིག་གནས་ཆེ་བ་ལྔ་དང་རིག་གནས་ཆུང་བ་ལྔ་ནང་ལོགས་ཀྱི་དེ་ག་ཚོད་རེད། གསོ་བ་རིག་པ་དེ་དཀོན་མཆོག་ན་ཁྱེད་རང་སྐུ་ལུས་ཡོད་རེད་བ། སྐུ་ལུས་དེ་དོ་སྤྲོད་ཕུལ་གནང་དགོས་རེད། སྟོབས་ལྡན་གྱི་ཤ་གནང་ཅེས་བྱས་ད་ཁྱེད་རང་གློ་བ་དང་སྙིང་པོ་མཆིན་པ་དང་དེ་གའི་ཚང་མ་ལོ། ག་པར་ག་པར་ཡོད་མེད་ད། དཔེ་ཆ་བཞག་ན་ཁོ་རང་དེའི་གོང་ལ་བཞུགས་བཞིན་པའི་སྒང་ལ་ཨ་ནི། སྐུ་ལུས་ལ་ན་ཚ་ག་རེ་ཡོད་མེད་ད། དེ་གའི་ཚང་མ་ལོ་ཉམས་ཞིབ་གནང་ཅེས་བྱས། ད་འདི་ལ་དགོས་རེད་པ། ཁྱེད་རང་དཔེ་ཆ་བཞག་ན་ད་ཅིག་སེམས་ཅན་དེ་མ་སོང་ནས་ད་དགོངས་དག་ང་ཚོ་མི་སེམས་ཅན་རེད་ད། དངོས་གནས་ད་རང་རེད། དེ་འདྲའི་གི་བྱས་ཙང་ང་ཚོའི་གསོ་བ་རིག་པ་འཕེལ་རྒྱས་ཀྱི་བཟོ་རིག་པ། ད་བཟོ་རིག་པའི་ནང་ལ་ག་ཚད་ཡོད་རེད། ཁྱེད་རང་ཤུལ་བཞག་གནང་མཁན་དང་འདི་དགོན་སྡེ་ཁག་དང་འདི་ཕོ་བྲང་པོ་ཏ་ལ་ལ་སོགས་པ། ད་ང་ཚོའི་གི་ཐང་ག་ཡིན་ནའི་འདྲ་དེ་གི་ཚང་མ་ལོ་དགོན་པའི་ནང་ལོགས་ནས་ག་ཚད་སྐོར་དེ་བྱས་རེད། སྦྱང་འཛིན་བྱས། རེད་དོ་རེད་མི་འདུག་དེང་དུས་ཀྱི་ཤེས་ཡོན་གོ་འཕང་ཡོད་པ། སྨན་རྩིས་རིག་གཞུང་དང་ཚང་མ་ཡོད་པ། ད་ཆོས་གོ་རེ་ནས་ཆོས་ཀྱི་མུན་པ་འདི་འདྲས་ཅིག་ནས་གཏོར་བཤིག་གི་ག་ཚད་ཀྱི་བྱས་ཚར་ཡོད་རེད། ད་དཔེ་ཆ་བཞག་ན་ང་ཚོ་གི་ད་ལྟ་འདི་ཡོད་པ། འབྱུང་བ་བཞི། ངས་ལ་དེ་ངོ་སྤྲོད་གནང་གི་ཡོད། དངོས་གནས་འདི་ཆོས་གཏིང་ཟབ་པོ་ར་ཞིག་མཁྱེན་མཁན་ཡིན་པ་ཞིག་ན་འབྱུང་བ་བཞི། ས། སའི་འོག་གི་མ་གཏིང་ཟབ་སློབ་སྦྱོང་བྱས་བྱས་རྫས་འགྱུར་རིག་པ། ག་ཚད་ཡོད་རེད་ཁྱེད་རང་རྣམ་པ། ཆུའི་འོག་ལ། ཆུའི་ནང་ལོགས་ལ་ད་འདྲེ་རིགས་ག་ཚད་ཡོད་རེད། ད་འདི་ང་རའི་གི་ཉམས་མྱོང་དང་ཡང་འདི་གི་རྒྱ་ཆེ་རྒྱ་རེད་ཞུ་གི་རེད་ཞུ་ན། ཡ། རིག་གནས་ཆེ་བ་ལྔ་དང་རིག་གནས་ཆུང་བ་ལྔ་བྱས་དེ་འདྲའི་གི་ད་ལྟ་དེ་འབྱུང་བ་བཞི་ལ་སོགས་པ་དེ་འདྲའི་གི་གཏིང་ཟབ་པོ་ག་ཚད་ཀྱི་མ་དེ་བྱེད་དགོས་པ་རེད། རེད་མ་རེད། དེ་གའི་ཚང་མ་ལ་ད་ང་ཚོས་ཤུལ་བཞག་བྱས་པ་མ་ཟད་ང་ཚོ་གི་ད་ལྟ་གོང་ས་མཆོག་གི་བཀའ་སློབ་དུ་མ་ཟད་དུས་རབས་21གི་ནང་པ་སངས་རྒྱས་བྱས་འབད་བརྩོན་གནང་འདུག་ཨ། ད་ག་རང་གནང་གི་འདུག་ཨ། དཔེ་ཡག་པོ་འདུག་ང་དཀོན་མཆོག་བོད་ནང་ལོགས་དངོས་གནས་ད་ག་རང་གཞི་བཟུང་བྱེད་དགོས་པ་རེད་ད། ཁྱེད་རང་རྣམ་པ་གི་དངོས་གནས་འདི་ད་ཁོ་ཨར་བཤད་ག་སླེབས་ཟེར་དུས་པ་ང་རང་རྣམ་པ་བཙན་བྱོལ་གྱི་བཀའ་མོལ་ཞིག་མེད་པས་ཨར་བཤད་དགོས་རེད། ཨར་མ་རེད་ད་དངོས་གནས་ཁོ་ར། དངོས་གནས་དངོས་གནས་དངོས་གནས། དེ་འདྲའི་གི་རྐྱེན་པས་ཁྱེད་རང་གཟིགས་ན་ད་ང་ཚོའི་བོད་པའི་གྱོན་གོས་འཇོག་མ་རེད་པས། བོད་སུན་ཚོགས་ཤོད་རུ་དཀོན་མཆོག་གསུམ་ས་གནས་རེ་རེ་གི་དུས་བོད་པའི་གི་གྱོན་གོས་རིགས་ག་ཚོད་རེད། ད་ནི་གྲོང་ཚོ་དང་གྲོང་ཚོའི་གུ་ལོག་གུ་རུ་འགྲིག་མ་རེད་ཁྱེད་རང་རྣམ་པ། ཕུན་སུམ་ཚོགས་པོ་ག་ཚོད་འདུག་གཞས་ཡིན་པ་ཆ་བཞག་ན་ཁྱེད་རང་ཨར་ཀ་བྱ་ཡ་ཁང་པ་རྒྱབ་ཡ་ཞིང་ཁའི་ནང་བཙན་མོ་ང་ཡ་ད་ག་རེ་ཡིན་ནས་ད་ལྟ་ཨ་མི་རི་ཀའི་དེ་གྷོ་རེ་མི་ཟེར་ཞིག་འདུག་ཁོ་ཚོས་ང་ཚོའི་ས་ནས་ཀོ་པི་བྱས་མི་འགྲོ་བསམ་གྱི་འདུག་དངོས་གནས་ཁོ་རང་གཞས་ཟེར་མིང་ཚིག་རེ་ལྟ་དངོས་གནས་ད་གཞས་ཀྱི་རིགས་སྐོར་ཕུན་སུམ་ཚོགས་པོ་ཁྱེད་རང་རྣམ་པ་དཀོན་མཆོག་གཞས་ཀྱི་རིགས་དེ་ཚོ་ཕུན་སུམ་ཚོགས་པ་ཅིག་དཀོན་མཆོག་ནི་ད་མ་ཅིག་ཁམས་དང་ཨ་མདོ་མདོ་ལྟ་བའི་སྐད་ཆ་ཅིག་འབྲུ་དུ་མ་ཨ་ནི་ཁ་གོ་གོ་གོ་ཁོང་ཚོ་ནི་དཀོན་མཆོག་ནི་དཀར་པོ་གྱོད་ཆིག་རེད། འུ་ལས་ནས་ཡོང་རྒྱུ་ཡིན་པས་ཟེར་དུ་མ་ད་ག་ར་ཁོ་རང་རྣམ་པ་སྙིང་རྗེ་ཁ་མེད་ད་དཀོན་མཆོག་ཇོ་ཤཱཀྱ་མུ་ནེ་གི་འདི་ཞོ་མ་རེད། འདི་ཡོད་རེད་ཟེར་བྱས་དཀར་པོ་གྱོད་ཆིག་རེད། ང་པི་ཡེ་ལི་རོ་ངོ་ནས་ནང་མི་དུ་ཤི་སོ་རེ་ཤི་ལི་དུ་བ། ང་ཚོ་ཤི་གི་འོ་དེ་འདྲས་ཁྱེད་ནང་ད་བུ་སུ་དོག་པོ་དེ་འདྲས་རྒྱུ་ནི་ད་པི་གནང་ཡ་ལ་སོགས་པ་ད་ སྤུ་གུ་ཕ་ཚ་བུ་རྒྱུད་དུ་བ་ལོ་ག་རེ་མ་ཟ་མ་བྱེད་མ་གོན་མ་ལབ་ས་དེ་ཚོ་སྤང་ན་ངོ་། དཀོན་མཆོག་ན་དེ་འདྲས་ཀྱི་དཔེ་མ་སྲིད་ཆོས་སྐོར་དང་ཨེ་ཤ་ཡ་རིག་གཞུང་སྡུག་ཤོས་དེ་གའི་ང་ཚོས་སྟངས་འཛིན་བྱེད་ཤུལ་བཞག་ཅིག་སྐོར་ཁྱེད་རང་ངས་མེད་པོ་སྐོར་བཤད་མེད། དངོས་གནས་ད་ཁྱེད་རང་རྣམ་པ་དཀོན་མཆོག་ཞུ་གི་ཡོད། དེ་ནས་ང་ཚོའི་གི་ད་ལྟ་དེ་བུད་མེད་ཀྱི་ཐོབ་ཐང་དེ་བ་ཁྱི་སེང་ལ་སྐད་ཆ་ཞུ་ཡ་རག་རེད། སྐྱེ་དམན་ས་དེ་སྤང་གནང་རོགས་གནང་། དབུ་ཁྲིད་རྣམ་པ་དམིགས་བསལ་གྱི་ད་ལྟ་བུད་མེད་ལྷན་ཚོགས་ཀྱི་དབུ་ཁྲིད་རྣམ་པ་ལས་ཕར་སྐུལ་གནང་བྱས་བྱས་སྐུ་མཁྱེན། ད་འདི་དངོས་གནས་ད་ཁ་ཡོད་ལག་ཡོད་ང་ཚོ་གི་དགྲ་ཆག་སྒོ་གི་ཕྱག་ལས་དེ་མ་གནང་བ་བྱས་བྱས་ང་ཚོ་གི་འདི་འགྱུར་བ་བཏང་ཡ་སྤྱི་ཚོགས་ནང་གོང་འཕེལ་བཏང་ཡ་འདི་ཡིན་གཅིག་མིན་གཅིག་བྱེད་དོ། བུད་མེད་སོ་སོས་ཚང་མས་གི་དང་བླངས་བྱས་བྱས་བུད་མེད་ལྷན་ཚོགས་ལ་ཨ་ལས་ཕྱག་ཡིག་བྲིས་གནང་བྱས་སྐུལ་གནང་ཞིག་མཁྱེན་སོང་ཨ། འདི་ཁྱེད་རང་རྣམ་པ་གི་ད་ལྟ་འགན་ཡིན་ད། དངོས་གནས་ད། བུད་མེད་ལ་བརྩི་བཀུར་བྱེད་ཡ་དེ་གལ་དང་པོ་ཡིན། གཉིས་པ་དེ་ང་རའི་མཐོང་བཞག་རྒྱུ་དེ་ཡང་དེ་རྙོག་དྲ་ཕར་ཚུར་འགལ་ཟླ་བཟོ་ཡ་མ་རེད་ད། རྙོག་དྲ་ཡོད་པ་ནི་འགྱུར་བ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་རེད། རྗེས་ལུས་ཐེབས་ཡོད་ནི་འགྱུར་བ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་རེད། གདོང་པ་བསྟན་གྱི་ཡོད་རེད་བ། རྙོག་དྲ་བཟོ་ཡ་གི་འབད་བརྩོན་མ་རེད་ད། དངོས་གནས་མ་རེད་ད། མགོ་སྐོར་ཚོད་པོ་ཡོད་པ་ནི་འདུག་སེ་གནང་རོགས་གནང་། ད་ལྟ་དེ་ཡོད་པ་ང་ཚོའི་གི་ད་ལྟ་གཞུང་འབྲེལ་ཕྱག་ལས་གནང་མཁན་ནང་ལོགས་ལ་བུད་མེད་ལ། ཡིན་གཅིག་མིན་གཅིག་བོད་ཆས་ཚང་མ་གོན་དགོས་ཡ་ད། དབུ་ཁྲིད་རྣམ་པ་བུ་རྣམ་པ་གིས་བོད་ཆས་ཚང་མ་ལ་ཡག་པོ་གོན་མ་དགོས་ཡ་དེ། དེ་འདྲའི་ངང་ལས་ཐོབ་ཐང་གཅིག་མཉམ་བཟོས་གནང་ཨ། བུད་མེད་ལ་གོན་དགོས་ཀྱི་ནི་ཁྱེད་རང་བུ་ཚང་མ་ལ་གོན་གནང་ཡག་གི་འབད་བརྩོན་ཞིག་གནང་ཞིག་ཨ་ནི་མེད་ན་རང་དབང་ཡིན་ད་ཟེར་ཞིག་གི་གོ་འཕང་ཐོབ་ཐུབ་ཡ་ཞིག་དེ་འདྲའི་བྱས་ན་བརྩི་བཀུར་ཡོང་གི་རེད། ངས་ད་ཅིག་གི་དཔེ་མཚོན་དུ་བཞག་པའི་ཆུ་ལོག་བརྒྱབ་པ་ནས་རྒྱ་མིའི་གི་གཏམ་བརྗོད་大禹治水重在疏通ཟེར་བ་疏理ཟེར། ཆུ་ལོག་དེ་མ་སོང་ནས་ཆུ་དེ་ཡར་ལུད་ཡོང་དུས་མ་ང་ཚོའི་ཞིང་ཁའི་གི་ཆུ་ལོག་ཡིན་ནའི་འདྲ་ག་རེ་ས་ཁུང་གི་ཆུ་ལོག་ནས་བཀག་སྡོམ་བྱེད་ཡག་གི་ད་མ་དབང་སྒྱུར་བྱེད་ཡག་གི་དེ་རྙོག་དྲ་བཟོ་འགྲོ་རྒྱག་གི་རེད་མ་གཏོགས་དེ་ཆེ་མཐོང་མ་རེད་ད། ལྟ་བ་མཁྲེགས་པོ་དེ་འགན་མ་གནང་བ་བྱས། རྗེས་ལུས་ཐེབས་སྐྱོར་དང་ཁྱེད་རང་རྣམ་པ་དབུ་ཁྲིད་སུ་འདྲ་ཞིག་ཡིན་མིན་ནས་རེད། འཛམ་གླིང་གི་དཔེ་མཚོན་འདི་གའི་མང་པོ་བཞག་ཡ་ཡོད། ཁྱེད་རང་རྣམ་པ་བཀག་སྡོམ་བྱས་བྱས་བྱས་དངོས་གནས་འདི་རྒྱལ་ཁ་ཐོབ་རྒྱུ་སུ་འདུག་དབུ་ཁྲིད་རྣམ་པ་ལ་ཡིན་གཅིག་མིན་གཅིག་དགོངས་གཞི་འདི་གནང་ཨ། སྐུ་ཞབས་ད་ང་རང་རང་གི་ནང་མི་འདུ་ཤེས་དང་དཀོན་མཆོག་ཡིན་ད། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཁ་མ་དེ་དྭངས་རུ་ཕྱིན་སོང་། བོད་ནང་ལ་སྤྱི་མཉམ་བཟོ་རུ་ཕྱིན་སོང་། ཨ་མ་ལྟོས་དང་ཁྱེད་རང་རྣམ་པ་གི་ལས་ཤུལ་འཛིན་བྱེད་རྒྱུ་དང་ང་ཚོའི་གི་ཤུལ་འཛིན་བྱེད་རྒྱུ་གོམས་སྲོལ་གོམས་གཤིས་ཆོས་བརྒྱུད་དེ་གའི་ཚང་མ་ལ་ཡག་ཁྱེར་ཡག་ཡོད་ལ། ཆོས་བརྒྱུད་ཡིན་ནའི་འདྲ་ང་ཚོའི་གི་གོང་ས་མཆོག་ནས་ཕར་གདན་འདྲེན་ཞུ་ཡག་ལ་སོགས་པ་དང་དེ་ཚོ་གི་ཚང་མ་ལ་ང་ཚོ་གི་གྲ་སྒྲིག་བྱས་པ་ཡག་པོ་བྱས། ཡག་འགྲོ་དུས་མ་ཕ་གི་ལས་རྗེས་ལུས་ཐེབས་རྒྱུ་ཞིག་ཐེབས་ནས་མི་ཁ་ཚང་པོ་རེད་ད། ཁོ་ཚོ་གསུམ་བཙན་བྱོལ་ནང་ལོགས་ད་ལོ་འདི་གི་བསྡད་པ་ད་གར་ལྟོས་ད་ད་འདི་གི་བུ་མོ་ལ་སྲུང་བརྩི་བྱེད་ཡ་མེད་རྒྱུ་འདི་ཁྱེད་ཅག་ཡག་ལོག་ཡོང་ཚ་ཞིག་བས་པ་ན་ཡར་བ་ཡ། ད་ཡ་ཕ་གི་ན་ལྟ་བ་མ་མཐུན་བྱེད་ཅིང་ཡ་རྙོག་དྲ་བཟོས་བཞག་ད། རྒྱ་མི་དགོས་ཀྱི་ཡོད་པ་རྒྱ་གར་དགོས་ཀྱི་ཡོད་པ། ང་ཚོ་མཐུན་སྒྲིལ་གནང་དང་དཀོན་མཆོག་གསུམ་ཁ་གཏད་དགོས་རེད་བ་མ་རེད་ད་དེ། དངོས་གནས། རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་གི་འདི་འདྲའི་གི་དངོས་གནས་བཟང་སྤྱོད་བཟང་སྤྱོད་ཀྱི་དར་སྤེལ་བྱས་ནས་བྱས་བྱས་འདི་གའི་ཚང་མ་སྟངས་འཛིན་ཕ་གི་ཡག་པོ་ཞིག་གནང་དང་པ། འཚོ་བའི་ནང་གོམས་གཤིས་ཨེ་ཤ་ཡ་རིག་གཞུང་སྡུག་ཤོས་འདི་གའི་ཚང་མ་སྤང་གནང་ལ་ཝེ། དངོས་གནས་འདི་ཕ་ཚ་བུ་རྒྱུད་ལ་དངོས་གནས་ངོ་ཚ་ན་དཀོན་མཆོག་གསུམ། ཨེ་ཤ་ཡ་རིག་གཞུང་བཙོག་ཤོས་འདི་གའི་དངོས་གནས་འདི། དབུ་ཁྲིད་རྣམ་པ་ལས་དངོས་གནས་འདི་དེ་བར་ཕྱི་རྒྱལ་ཐད་དུ་མ་འདྲ་ཆགས་པོ་འདི་འདི་དེ་ཆེ་བལྟས་མ་གནང་ཨ་སྐུ་ཞབས་ད། མིའི་རིག་གཞུང་ཡག་དེ་ཡིན་ལ་ཡ་སྲུང་བརྩི་བྱེད་ཅིག་ཕ་གི་ཡར་རྒྱས་དར་སྤེལ་བཏང་ཡ། མཁྱེན་གྱི་མེད་པ་དང་རོགས་སྐྱོར་རག་མེད་ན་ཁྱེད་རང་རྣམ་པ་གི་ཇུས་མེད་པ་དེ་མཁྱེན་གྱི་ཡོད་རེད་ད། མི་མང་ལ་ཁག་ཡོད་མ་རེད་ད། དབང་ཆ་དབང་ཐང་རྒྱལ་སྤྱིའི་རོགས་སྐྱོར། མ་རྩ་ཚང་ལོ་ཁྱེད་རང་རྣམ་པ་གི་ལག་པའི་ནང་ལོ་ཁྱེད་རང་རྣམ་པ་གི་གཅིག་འདང་མི་འདུག་འདང་གཉིས་འདང་གི་མི་འདུག་རྐྱང་རྐྱང་བཤད་ཀྱི་བསྡད་པ་ཡིན་ན། དེ་ན་ད་དབུ་ག་འདྲས་བྱེད་ཀྱི་ག་ཏོ། མི་མང་ཅིག་བྱས་ཤག་མི་མང་མ་བྱས་ཤག་ཟེར། དེ་ནོར་ནི་དབུ་ཁྲིད་ནི་ཁྱེད་རང་རྣམ་པ་རེད། ཆུ་ཚད་ཡོད་པ་བྱས་ཕ་ཨིན་ཚ་པོ་ར་བྱས་ཕ་ཨ་ཕ་གཞོན་སྐྱེས་དེ་ཚོ་དང་མཉམ་དུ་གྲོགས་པོའི་འདུ་ཤེས་བཟོ་རེ་བྱས་ཕ། ཨོ། སྡེ་ཚན་ཁག་ཁག་ནང་ལ་ཕྱིན་བྱས་བྱས་ཕ་དཀའ་ངལ་ག་རེ་འདུག་ཨོ་གྲོགས་པོའི་འདུ་ཤེས་བྱས་བྱས་ང་ཚོ་འདི་བྱས་རོགས་ཨ་སེམས་ཤུགས་འདི་གི་སྤྲད་ཕ། ང་ཚོ་དངོས་གནས་ཁོ་ར་ཕ་ཡག་པོ་བྱས་ཤོག་ཨ། རེད། དེ་འདྲ་གནང་ཐུབ་པ་ཡིན་ན་དཀོན་མཆོག་གཞོན་སྐྱེས་ཀྱི་ག་ཚད་འདུག་གཞོན་སྐྱེས་ཁྱེད་རྣམ་པ་ལ་སྐྱོ་ཡིན་རྒྱུ་མི་འདུག་ཨ། གྱོང་པོ་གྱོང་འདི་འདུག་དངོས་གནས་ད། ཁ་པར་ཅིག་གིས་ཅིག་བཤད་སོང་ཉན་བསྡད་འདུག་ད། ངས་བལྟས་མི་འདུག་ད་དཀོན་མཆོག་གསུམ་འཕྲུལ་ཆས་དེ་ཚོ་ད་དཀོན་མཆོག་གསུམ། ད་འདི་རེད་ད་དངོས་གནས་འདི་བས་ཏོ་ཁོར། ཉི་མ་ཉི་མ་གི་རྣམ་དཔྱོད་ཟེར་སྟེང་སྐོར་དེ་ལ་འདི་འདི་ངར་འབད་བརྩོན་བྱེད་ཉན་དེ་སྦུག་འདུག་ཉི་མ་ཤུལ་བཞག་གི་ད་འདི་ག་རེ། ངས་ཞུ་གི་ཁ་ཤས་ལ་དཀོན་མཆོག་གསུམ་དེང་དུས་ཀྱི་དེ་པར་གཞས་པ་གཞས་མ་འདི་སློབ་སྦྱོང་བྱེད་མཁན་དེ་འདུག་ཁོ་རང་རྣམ་པ་དེ་པར་ལ། ཁོ་རང་རྣམ་པ་ལ་འདི་ཞིག་འདུག་ང་དཀོན་མཆོག་གསུམ་ག་ཚོད་རེད། ད་ནངས་མོ་སྟོད་གཞས་བཟོ་རེད་འདི་ནང་ལོགས་ལ། ནངས་མོ་སྟོད་གཞས་བཟོ་རེད་འདི་ནང་ལོགས་ལ། འདི་ང་ཚོའི་ག་ས། འདི་ཡིན། མེས་པོའི་ཤུལ་བཞག་དང་སྲོལ་རྒྱུན་རིག་གཞུང་ཡིན་ལབ། ཨ་ནི་འདི་ནས་དེང་དུས་ཀྱི་གཞས་འདི་འདྲའི་ནང་ལོགས་ལ་དབྱིངས་ཞུགས་མཁན་འདུག་ཡོད་འདུག་ང་། ག་རེ་བྱས་པ་རེད། འདི་ཚོ་ང་ཚོའི་མེས་པོའི་ཤུལ་བཞག་མ་རེད། སྐུ་མཁྱེན་སུ་ཡོད་ད་ང་ནི། ཁྱེད་རང་གི་ཕིང་འདི་ག་ས་ཕིང་ཝང་དང་ཨར་ཧུ་ས་འདི་ཚོ་ཚང་མ་རྒྱ་མི་རེད། ཡ། ད་འདི་གི་ཚང་མ་མཁྱེན་གི་མི་འདུག་ནས་ད་ངས་ངོ་སྤྲོད་བྱས་པ་ནི་ལས་ཁྱེད་རང་རྣམ་པ་ལ་དེ་ཨ་ལས་འདི་ཞིག་གོ་བར་བ། རེད་མ་རེད། དཀོན་མཆོག་གསུམ། ད་འདི་གི་ཚང་མ་མིའི་རྩ་ནས་ཤུལ་བཞག་བྱེད་རྒྱུ་རེད། ད་སོ་སོའི་གི་སྒྱུ་རྩལ་གི་རྣམ་དཔྱོད་དང་འདི་གི་ཚང་མ་རེད་བྱས་བྱས་ནང་མ་སྟོད་གཞས་ཞིག་ཚོགས་པ་བཟོས་དེ་འདྲས་བྱས་དེ་འདུག་པིང་ལིང་ཀོང་ལང་ཏིང་ལིང་ཀོང་ཙེ་ཙེ་ཙང་ཀོང་འདི་ཆོས་གོ་བར་བ་ད། མི་ཡག་དེ་ཉི་མ་གི་མེས་པོའི་རྣམ་དཔྱོད་ཀྱི་ལ་མཁྱེན་གི་འདུག་བ། ཆོས་བརྒྱུད་ཡིན་པ་ཡིན་ན་དཔལ་ནཱ་ལེནྡྲ་ནས་གདན་འདྲེན་ཞུས་བྱས་བོད་ནང་ལ་ཡར་དར་སྤེལ་བྱེད་རྒྱུ་རེད། འདི་ཁོའི་རེད། འདི་ངའི་རེད། ཁོ་ངའི་མ་རེད། ཕི་ཕི་གི་མ་རེད་ཟེར་བྱས་ཡ་བསྡད་འདུག་བ་ནི། ཁྱེད་རང་གི་གྱོན་གོས། ཁྱེད་རང་གི་ད་ལྟ་ལག་ཐོགས་ཁ་པར་འདི་གའི་ཚང་མ་ལོག་ཕྱི་རྒྱལ་མི་རེད། བཟོ་མཁན་ཁ་ཤས་ཡིན་པ་ཞིག་རྒྱ་མི་ཡིན་གྱི་རེད། ཁྱེད་རང་ཁ་ཤས་ཡིན་པ་གཡུག་མཁན་བས་ནི། བྱབ་ཆུང་ང་ལས་ཡག་རུང་ད་དེ་ཚོ། འདི་ལྟ་བ་ཁྲག་ཁྲག་བྱས་བྱས། འདི་ང་ཚོའི་སྲོལ་རྒྱུན་རུ་གྱུར་པ་ཅིག་ཅིག་མ་བྱས་བྱས། རེད་མ་རེད། འདི་བསམ་བློ་ཡག་པོ་བཏང་གནང་ད། དེང་དུས་ཀྱི་གཞས་ག་རེ་རྣམ་དཔྱོད་འགྲོ་གི་ཡོད་པའི་འདི་ལ་དེ་སློབ་སྦྱོང་བྱེད་བཅུག་ད་ནི་པ། བཀག་སྡོམ་བྱས་བྱས་ག་རེ་རག་འདུག་ཁྱེད་རང་རྣམ་པ་ལ། རེད་མ་རེད་ཨ་ལས། ད་འདི་ནས་ཟིན། ཨོ་ད་དུང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་རེ་པར། ཧིབ་ཧོབ་གི་ཙམ་ཟེར་མཁན་སྤུ་གུ་དེ་ཚོ་ཡོད་པ། ཧིབ་ཧོབ་འདི་རང་དེ་ཤུལ་འཛིན་བྱེད་གནང་ཨ། ཁྱེད་རང་རྣམ་པ་གི་ཨེཌ་བྱེད་རོགས་གནང་། ག་རེ་ཁྲིད་གནང་མི་ད་ཁོང་ཚོ་ཁོ་རང་རྣམ་པ་སྤུ་གུ་དེ་ཚོར་དཀོན་མཆོག་འདི་ཡག་པོ་འདུག་ཡིན་ནའི་ལས་ཁྱེད་རང་རྣམ་པ་གི་ང་ཁྱེད་རང་དགའ་ཁྱེད་རང་ང་དགའ་ངས་ཁྱེད་རང་དགའ་ཁྱེད་རང་ང་དགའ་ང་ཁྱེད་རང་དགའ་གི་འདུག་ཁྱེད་རང་ང་སེམས་ཆུང་ཆུང་ཡིན་ཅིག་བྱས་མ་བྱས་གཞས་དེ་འདྲ་རྐྱང་རྐྱང་བཏང་མ་བསྡད་བྱས། སྤྱི་ཚོགས་ཀྱི་གཞན་ཕན་དང་སེམས་ཤུགས་ཡོད་སྐྱོ་དང་དེ་འདྲས་ཀྱི་བོད་པའི་སྐད་ཡིག་དར་སྤེལ་དང་འགྲོ་བ་མིའི་ཐོབ་ཐང་གི་དམངས་གཙོ་དང་དེ་འདྲས་དར་སྤེལ་བཏང་ཡག་གི་གཞས་དེ་མང་ཙམ་བཟོ་རོགས་བྱེད་ད། དེ་འདྲའི་སྤུ་གུ་དེ་ཚོ་ལ་དངོས་གནས་ཁྱོད་ཚོ་གི་ཧིབ་ཧོབ་ཀྱི་DNA དེ་ཚོ་ཚང་མ་ལ་ཧ་གོ་གི་ཡོད་པ་དེ་ངས་ཁས་ལེན་གི་ད། ཤེམ་ཤོ་ཁྱོད་ཚོ་གི་ཙམ་ཙེ་ཡ་དེ་གི་བསམ་བློ་དེ་སུ་རེ་ཞིག་རེད་ད་ངས། ཁྱོད་ཚོ་གི་ཙམ་ཙེ་ཡ་དེ་གི་དེ་ཆུ་ཚད་དམའ་ཤོས་དམའ་ཤོས་ཤིག་རེད། ངས་ཁྱེད་རང་དགའ་འདུག་ཁྱེད་རང་ང་དགའ་འདུག་ངས་ཁྱེད་རང་ང་ཁྱེད་རང་དྲན་གི་འདུག་ཅིག་བྱས་མ་བྱས་མ་བྱས། ཁྱེད་ན་ཟེར་ནས་ཆོག་བྲོ་བ་མི་འདུག་ཨ། གོ་བ་ཡིན་པ་བྱས་ན་ཕར་ཚུར་བརྩེ་བ་སྤྲད་ས་འདི་མི་རིགས་མཐུན་སྒྲིལ་བཟོ་ཡ་སེམས་ཤུགས་སྤར་ཡ། ང་ཕོ་རྒོད་ཡིན། བོད་པའི་གི་འདུ་ཤེས་ལྷག་མེད་དང་རྩམ་པ་ཟ་མཁན་ཡིན་ས་འདི། དེ་འདྲའི་བོད་ནང་ལོགས་བཀག་པའི་ནི་བོད་པའི་འདུ་ཤེས་ཡོང་རྒྱུ་མེད་ནས་ཁྱེད་རང་ག་ཚད་ག་ཚད་སོང་ད་དེ་འདྲའི་དེ་ཁྱེད་རང་གི་དོན་དུ་ཕྱི་རྒྱལ་གི་སྐད་ཡིག་ཧིབ་ཧོབ་ནང་ལོགས་དེ་དངོས་གནས་ཨིན་ཇི་ཡག་པོ་འདི་ཡོད་རྒྱུ་དེ་ཚོ་དངོས་གནས་མིའི་སྤྱི་ཚོགས་ནང་མཆོང་ཐུབ་བྱས། མིའི་སྤྱི་ཚོགས་ནང་ལོགས་མཆོང་བྱས་བྱས་རེ་པར་ད་ལྟ་དེ་ད་ལྟ་ཨ་མི་རི་ཀའི་ནང་ལོགས་རེ་པར་སྤུ་གུ་འདི་ཡོད་རེད། ད་ལྟ་MC ཅིང་ཁོ་ད་ནི་ཧོང་ཀོང་ནིས་རེད། ཀོང་ཏུང་ནིས། ཁོ་ད་གི་སྐད་གྲགས་ག་ཚོད་འདུག་ཁྱེད་རང་ཚོ་མཁྱེན་གི་རུང་། ཧོ་ལི་ཝུཌ་མུ་བི་ནང་ལོགས་ཐོན་གི་རེད། MC ཅིང་སུ་རེད་འདི་ཁོ་ཚོའི་སུ་རེད་འདི་ཆགས་ཐུབ་བྱེད་ད། མགོ། དེ་ཡིན་གཅིག་མིན་གཅིག་ཁོ་ཚོའི་ས་ནས་དངུལ་བཟོས་བཟོས་ས་དང་ང་ཚོའི་སྤྱི་ཚོགས་ནང་ལ་དར་སྤེལ་བཏང་ཡ་འདི་འབད་བརྩོན་བྱེད་དགོས་རེད། འདི་ལ་ཇུས་ངན་པོ་ས། མི་སྤྱི་ཚོགས་དཔེ་ཆ་ད་ལྟ་རྒྱ་གར་བཞུགས་མཁན་གྱི་རེ་པར་འདི་ཡོད་པ། ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་ལྟ་དེ་ཐི་ན་མི་ད་ག་རེ་DJ ཁོ་ཚོ་ལ་བསྐུལ་ཨ་བསྐུལ་བསྐུལ་ཞིག་དེ། ཁོ་ཚོ་ལ་བསྐུལ་བྱས་བྱས་ཨ་ཐི་ན་མི་ད་ལྟ་དེ་ལས་ནི་ལས་ཡོད་རྒྱུ་ཐུ་འོ་དེ་གི་བསྐུལ་ཞིག་དེ་ཟེར་གི་འདུག་མགོ། ཁ་རྒྱག་པོ་བཤད་འདི་ཞུ་ཡ་འོང་བ་དང་ང་ཚོ་སྤྱི་ཚོགས་ནང་དགོས་མཁོ་ཡོང་རྒྱུ་གི་ཕྱག་ལས་འདི་ལེགས་གྲུབ་གནང་དང་དཀོན་མཆོག་གསུམ་ཉིད་ཁྱེད་རང་། You are my brother. དངོས་གནས་འདི། སྤྱི་ཚོགས་དགོས་མཁོ་མེད་རྒྱུ་འདི་ཅིག་ཞུ་ཡ་མ་རེད། དེ་འདྲའི་ཤུགས་ཆེན་པོ་འདི་དར་སྤེལ་མ་བཏང་ན་འདི་ཡག་པོ་ཡག་པོ་འདུག་ད་ཡིན་ན་རེད། འདི་ཧིབ་ཧོབ་གི་རྨང་གཞི་དེ་ག་རེ་ཡིན་མིན་དེ་ཁྱེད་རང་རྣམ་པ་གིས་མཁྱེན་དགོས་ཡ་གལ་ཆེན་པོ་རེད་བ་ད། ད་ལྟའི་དེང་དུས་རོལ་ཆ་རོལ་དབྱངས་སྒྲོལ་དཀར་ལ་སོགས་པ་དང་དེ་ཚོ། གཞན་ད་ལྟ་དེ་ཚང་སྙིང་རྗེ་མ་ནི་བུད་མེད་ཧུང་ཀུ་ལུ་མི་སུ་བུད་ངེ་དེ་གའི་ཚང་མ་དེ་གའི་ཚང་མ་སྲུང་བརྩི་ཞིག་གནང་དགོས་ཡ་ཅི་ད། ང་ཚོའི་མི་རིགས་ཀྱི་ལ་རྒྱ་བརླག་མེད་ད་ཅི་ད། དཀོན་མཆོག་གསུམ་གཅིག་གི་བོད་ནང་ལོགས་པ་ད་ལན་འདྲ་ཡ་ལ་སོགས་པ་རེད་བ། གཞས་སྐོར་བེད་དུ་སྒྲ་སྙན་པ་ཁྱེད་རང་རྣམ་པ་ངོ་རེ་པར་དེ་གའི་ད་ལྟ་དེ་དེང་དུས་ཀྱི་གཞས་པ་ད་ལྟ་དེ་ང་ཚོའི་ཊི་བེཊ་ནང་ལོགས་ཀྱི་གཞོན་སྐྱེས་བུ་དང་བུ་མོ་དེ་གའི་ཚང་མ་ལོགས་ཁྱེད་རང་རྣམ་པ་སྐུ་ཚབ་དངོས་གནས་ད་ལྟ་དེ། ཉེ་ཆར་རང་མེད་བྱེད་མཁན་ཅིག་དེ་ཡིན་ད། ཁྱེད་རང་རྣམས་ཀྱིས་འགན་དེ་འཁྱེར་ན་ཨ། ང་ཚོ་གི་ས་ཁུངས་ས་ཁུངས་ཀྱི་འགན་འཁྱེར་ཐུབ་བྱེད་བྱ། དངོས་གནས་ད་ལྷ་སའི་རྒྱལ་རྒྱུད་ཡིན་ནའི་འདྲ། ད་ལྟ་དེ་ང་ཚོ་དེའི་ཞོར་བ་ངས་བོད་ནང་ལོགས་ཕྱོགས་སྒྲིག་བྱ་མང་ཆེ་ར་ད་ལྟ་བོད་རང་སྐྱོང་ལྗོངས་དང་ད་ལྟ་ཁམས་དང་ཨ་མདོ་ཚང་མའི་ནང་ལོགས་ངས་དོ་སྣང་བྱ་གི་ཡོད། ཡིན་ནའི་ལ་ང་ད་ལྟ། ད་ཡིན་ནའི་ལ་ཁྱེད་རང་རྣམ་པ་ད་ལྟ་གལ་སྲིད་ས་ཁུངས་ཁམས་ནས་ཡིན་པ་བྱས་ཁམས་ཀྱི་དེ་གའི་ཇུས་གཏོགས་བྱས་ཁྱེད་རང་གི་འགན་ཅིག་འཁྱེར། ཨ་མདོ་མིན་ན་ཨ་མདོ་གི་འགན་དེ་གི་ཁྱེད་རང་འགན་ཅིག་འཁྱེར། ངོར་སྐུ་མཁྱེན་དེ་ཡིན་གཅིག་མིན་གཅིག་ཤུལ་འཛིན་གནང་རོགས་གནང་ཨ། འབོད་སྐུལ་དང་སྐུ་མཁྱེན། དེ་རིང་གི་དངོས་གནས་ད་ངས་དེ་དེ་རིང་གི་དེ། ཁྱེད་རང་རྣམ་པ་གི་དེ་རིང་དེ་སྤུས་དག་ཡག་པོ་གྱུར་ཕྱིན་སོང་། སྤུས་དག་པོ་གྱུར་ཕྱིན་སོང་། ད་དེ་རིང་དེ་དཀོན་མཆོག་གསུམ་ཁ་ཚ་ཁྱབ་ཁྱབ་ཞིག་བོད་པ་ཚང་མའི་ཨམ་ཅོག་ནང་ལོགས་ད་གོ་བཅུག་ཡ་ད་ཤུ་བཅུག་ཡ་ཅིག་གནས་སྟངས་ཤིག་འདི་བཟོ་རོགས་ད། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་ད་སྐུ་མཁྱེན་ཁ་དྲོ་ངོ་སྐུ་མཁྱེན་སྐུ་མཁྱེན་ངོ་། ང་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། དཀྱུས་མ་དཀྱུས་མ་རེད། མི་མང་རེད། དབུ་ཁྲིད་རྣམ་པ་ལས་ཁྱེད་རང་ལོ་བཞི་དགུ་ལ་མི་མང་རེད། དབུ་ཁྲིད་རྣམ་པ་སྐུ་མཁྱེན་ངོ། དངོས་གནས་ཤ་ཞེན་ཡིན་ལག་ལེན་ཏན་ཏན་བཏང་ད། ཁྱེད་རང་རྣམ་པ་གུས་བརྩི་སྐྱེས་པའི་མ་ཚད་ངའི་ཨ་མ་ལགས་པད་མ་བཙུགས་ཟེར་ནས་བཙུགས་དགོས་ངས། ངོ་སྐུ་མཁྱེན་སྐུ་མཁྱེན་ངོ། ད་སྐུ་མཁྱེན། འདིར་བྱས་ན་ད་སྐུ་མཁྱེན་སྐུ་མཁྱེན། དབུ་ཁྲིད་རྣམ་པ་དཀོན་མཆོག་གསུམ་ཟེར་སུ་བྱང་ཆུབ་ཞིག་གནང་ཨ་ངོ། མེས་པོའི་རྣམ་དཔྱོད་དེ་གི་བསྟན་གནང་ཨ། བཅར་འདྲི་མང་ཙམ་གནང་ཨ། དཀའ་ངལ་ཅི་ལ་ཐབས་ཤེས་རྒྱག་གི་ཇུས་དེ་བསྟན་གནང་ཨ། ངོ། དུས་ཚོད་ཚང་མ་གཞས་ཚིག་བརྙན་པར་བཟོས། དེ་ནས་ང་ཚོའི་སྤྱི་ཚོགས་དེ་ཡར་རྒྱས་བཏང་འདུག་ཨ། ངོ། ང་ཚོ་དངོས་གནས་རྨང་གཞི་ཡག་པོ་དཔེ་མ་སྲིད་ཡོད་རེད། ནང་ཆོས་ཀྱི་རྒྱབ་སྐྱོར་ཡོད་རེད། ངོ། སྐུ་མཁྱེན་དབུ་ཁྲིད་རྣམས་ཀྱི། དབུ་ཁྲིད་རྣམས་ཀྱི་ཨམ་ཅོག་ནང་བླུག་ཡག་འབད་བརྩོན་གནང་ཨ་སྐུ་མཁྱེན། ངོ། ང་དེ་ལས་ཨ་མ་ལགས་ཀྱི་དང་ངའི་བེང་གི་ཨ་ཁུང་ཁ་བརྒྱབ་ཡིན་དེ་ལས། ང་ཕམ་མ་སོང་། ང་དགའ་པོ་གྱུར་ཡོང་ཟེར་འདུག་རྒྱ་མིའི་ཁ་བྲལ་བཟོ་ཡག་དང་། ཆོར་བ་ཁ་ཤས་ཅིག་གིས་འདི་པ་གཏོར་སྐྱོན་གནང་མཁན་དེ་ཚོ། འདི་ཚོའི་ཁའི་སྒང་ལ་དངོས་གནས་ད་འདི་དངོས་གནས་ད་ལན་ཡག་པོ་སྤྲད་ཐུབ་སོང་ང་ཚོ། ང་ཚོ་བཙན་བྱོལ་ནང་ལ་བཞུགས་མཁན་ཚང་མ་ལ་བསྐུལ་གནང་ཨ། བོད་ནང་བོད་མི་ལ་བསྐུལ་གནང་ཨ་ཡ། ངའི་སྡོང་པོ་རིན་ཐང་མེད་པའི་སྡོང་པོ་རྒྱག་པ་དེ་དཀོན་མཆོག་ཕན་ཐོགས་ཡིན་ད་ཁྱེད་རང་རྣམ་པ་དཀོན་མཆོག་ངས་པཱ་ལགས་ཨ་མ་ལགས་ལབ་ཟིན་ནས་ལབ་པ། ག་རེ་ཟེར་ན་ང་ཚོ་གི་ཆོས་སྐྱོང་སྲུང་མའི་གི་ཆོས་སྐྱོང་སྲུང་མ་གི་རྣམ་དཔྱོད་འདུག་ལ་ལག་གཉིས་ནས་གྲ་སྒྲིག་གནང་རོགས་གནང་། ང་ལ་ལག་གཅིག་ལ་ཕྲེང་ང་འཁྱེར་ཐུབ་ལ་ལག་གཅིག་ལ་དངོས་གནས་མཚོན་ཆ་ཅིག་འཁྱེར་ཐུབ་ཡ། མི་གི་ཚུར་གཏོར་སྐྱོན་དང་གནོད་འཚེ་བྱས་པ་ན་ང་མཚོན་ཆ་དེ་ཕར་དེ་བྱས་ཡ། ཡིན་ན་ལ་ང་བྱམས་སྙིང་རྗེ་དེ་ཡིན་གཅིག་མིན་གཅིག་སྒོམ་ཐུབ་ཡ་ཡིན། ངོ། གཞོན་སྐྱེས་རྣམ་པ་ལ་དངོས་གནས་ད་རང་ཞུ་ཡིན། ཆོས་པ་བྱས་མེད་པའི་མི་ནི་སྐུ་མཁྱེན་ད་འཇིག་རྟེན་འདིར་གནས་པའི་སུ་རིན་དེ་རྣམ་དཔྱོད་བསྟན་གནང་། ཁ་ཤས་དངོས་གནས་འདི་གཞོན་སྐྱེས་ལོ་ཆུང་ཆུང་ཁ་ཤས་ནི་དཔེ་ཐུག་བུ་སུ་ཐོག་ཅིག་བྱས་ནས་ཡི་བར་གར་ས་གོམ་དེ་དཔེ་ཐུག་རུ་འཇིག་རྟེན་འདི་ལ་བྲོས་ཐབས་ར་བྱེད་རྩིས་ཤིག་རུང་བ། དེ་འདི་ཁྱེད་རང་གི་དངོས་གནས་སོ་སོ་འགན་མ་འཁྱེར་མ་ཐུབ་པ་ཙམ་རེད་མ་གཏོགས་གཏིང་ཟབ་པོ་གི་དངོས་གནས་ད་སྤྱི་ཚོགས་འདི་ན་འགན་འཁྱེར་ཞབས་ཞུ་ཞུས་ཨ་ནི་དཀའ་ངལ་ག་ཚད་མི་འདུག་གདོང་རུས་བྱས་དེ་འདྲས་བྱ་འབད་བརྩོན་གནང་ཡ་དེ་གལ་ཆེན་པོ་རེད་ད། ངོ་སྐུ་མཁྱེན། མཚམས་རེ་ང་རའི་དཀའ་ངལ་འཕྲད་ཡོད་འདུག་མཚམས་རེ་ང་དངོས་གནས་དཀའ་ངལ་འཕྲད་ཡོད་འདུག་རྒྱབ་སྐྱོར་མ་རག་ངས་བྱས་བྱས་དཀའ་ངལ་འཕྲད་ཡོད་འདུག་ད་ཡིན་ན་ལ་ཁ་སང་མུན་པ་སེལ་སོང་ང་། ཉི་མ་བཞི་ལྔ་ཅིག་ནང་ལོ་ཁྲི་གཉིས་དང་ལྷག་ཙམ་དེ་བསྡད་བཞག་བོད་པ། བཙན་བྱོལ་ནང་ག་ཚད་ཡོད་རེད་མི། འདི་ག་ཙམ་གྱི་བར་དུ་ཁྱེད་རང་རྣམ་པ་གི་ང་ལ་བརྩི་བཀུར་བརྩེ་བ་སྤྲད་དགོས་རེད། I know ངས་ཧ་གོ་གི་ཡོད། འདི་ག་ཙམ་གྱི་ཁྱེད་རང་རྣམ་པས་ལ་འབད་བརྩོན་གནང་གི་འདུག་བས། ང་ཚོ་གཞིས་ཆགས་ཁག་ཁག་ནང་ལོགས་སྐུ་མཁྱེན་མི་རེ་རེ་ཁྱིམ་ཚང་ཁྱིམ་ཚང་ཅིག་ཅིག་དུས་ཅིག་ཅིག་དེ་ལས་ནས་ལས་སྐྱོ་ཆོག་ཏུ་འོ་དེ་སྐད་ཆ་དེ་བཤད་བྱས་སྐུ་མཁྱེན་ཡག་པོ་ཞིག་གོ་ནས་ལྟ་རོགས་བྱས་སྤྲད་ན་ཨ་སྐུ་མཁྱེན། ང་ཚོ་འདི་རྡོག་རྩ་གཅིག་སྒྲིལ་དང་དེ་འདྲའི་བྱེད་ཡག་ངས་འབད་བརྩོན་བྱས་ཡོད། ངས་སྤྱི་ཚོགས་ཉམས་ཞིབ་དང་སྲིད་བྱུས་ཉམས་ཞིབ་དང་ཚང་མ་དེ་ནང་ད་ཅི་དེ་གི་བཤད་ཚར་སྐྱོ་ཡིན། ཁྱེད་རང་རྣམ་པ་གསན་ཐུབ་མེད་པ་ནས་ཁེ་སྐད་ཡོད་མ་རེད། ཁྱེད་རང་དུས་ཚོད་བཏང་བྱས་ཅིག་གོ་ནས་ཞིག་ཉན་འགྲོ་གནང་ཨ་སྐུ་མཁྱེན། ང་སྤུས་དག་ཡོད་པ་ད་ད་རེས་སྤུས་དག་ཤོས་ཆགས་སོང་། ད་ངའི་སྐད་ཆའི་ནང་ལོགས་ཁོང་ཁྲོ་མེད་པ་ང་རྒྱལ་མེད་པ་ཁ་སང་འདི་པ་སེམས་འཚབ་དང་དེ་འདྲས་ཀྱི་རྒྱུ་རྐྱེན་གྱིས་ཁྱེད་རང་རྣམ་པ་ཡང་ང་ལ་ཕོ་ལོ་བྱས་བྱས་བྱས་ད་ལྟ་དེ་ག་ས་ཕེ་སི་བུག་ཡིན་ནའི་འདྲ་ག་རེ་ཕོ་ལོ་བྱས་ངུས་བྱས་བྱས་ཕོ་ལོ་བྱེད་མཁན་ཡིན་པ་དང་ངས་ངུ་གི་འདུག་ག་ཚད་ངུ་གི་འདུག་ཁྱེད་རང་རྣམ་པ་ང་ལ་ཞུ་རོགས་བྱེད། སྐམ་ཤུགས་ངུས་དང་ངས་བལྟས་ཡོང་ཟེར་མཁན་དེ་ཡོད་པ་ཡིན་ན། ངུས་ཅི་ཅི་བལྟས་འོང་ཟེར་འདི་ད་འདི་པ་ལ་ང་རང་གདོང་པར་ཞུས་ཅི་ཅི་ཁྱོད་ཚོས་བལྟས་འོང་ཟེར་ཞུ་ཡིན་འདི་ངས་ཞུ་དངོས་གནས་ཞུ། ཡིན་ན་ལས་ཞུས་ཅི་ཅི་ཁྱེད་རང་རྣམ་པ་དངོས་གནས་སེམས་ནང་ལ་སླེབས་པ་ན་ད། ངས་ཞུ་ང་རང་ད་ཕྱ་ཟེར་འདི། ངོ་། དཀོན་མཆོག་ཞུ་ད། འདི་ནི་རྒྱུ་ཚོ་ད་སྐྱིད་ཆེ་དྲན་ཏེ་འདུག་ཅེས་ཞུ་འདི་ད་ཡང་དངོས་གནས་མི་ཡག་པོ་མི་ལ་ཁ་ཤས་ས་ཆ་མགོར་སྐུ་ཅིག་ཡིན་གཅིག་མིན་གཅིག་དེ་འདུ་ཤེས་བཞིན་སླེབས་ན་རུང་ན། ད་ཅི་ད་རེས་སྤྱིར་བཏང་འདིར་བཞག་མི་འགྲོ་བསམ་སོང་། ཡང་རྒྱུད་རང་འདྲ་བར་དཀོན་མཆོག་ཚེ་ད་བར་ཁྱེད་རང་དེ་དཀོན་མཆོག་སུ་ཆུ་ཚོད་2་སོང་ནས་འདི་བཤད་བྱེད་ཅིག་དཀོན་མཆོག་དུས་ཚོད་སྤྲད་ཐུབ་འདུག་ཟེར་ཡིན་དེ་ང་ཚོ་གི་ད་འདི་དེ་རྒྱ་གར་ལག་པའི་ཡི་གེ་ཡ་དེ་བྱས། ཚེ་ད་བར་དཀོན་མཆོག་གསུམ་ང་དུས་ཚོད་པོ་གནང་དུས་ཁྱེད་རང་དུས་ཚོད་ཁོང་ཁོང་དུ་གཏུབ་ཡ་གཏུབ་འདི་ཨང་ཀི་གོང་ད་དུས་ཤིག་གཅིག་པུ་ཞིག་ཡང་ཡིན། ང་ཚོའི་གི་ཕར་ཚུར་འགལ་ཟླ་བཟོས་མ་གནང་ཨ། དོན་གཅིག་གི་དེའི་ནང་ལ་སྲིད་བྱུས་དང་ཚང་མ་ལ་དཔེ་མ་སྲིད་ཡག་པོ་ཞེ་པོ་ཅིག་མགོ་ཚོས་པ་ཅིག་ད་ངས་དེ་ནང་ལ་ཉམས་ཞིབ་བྱས་བྱས་དོན་གཅིག་དེའི་ནང་བླུགས་བཞག་ཡོད། ཚང་མ་ལོག་གི་བསྒྱུར་གནང་ཨ་སྐུ་མཁྱེན། ང་སྐད་གྲགས་བཟོ་གི་བཟོ་གི་མེད་ད། ང་སྤྱི་སེམས་རྐྱང་རྐྱང་ཡིན། ཞོགས་ཀས་ལངས་ནས་དགོང་དག་བར་དུ། ལྟོས་དང་ད་སྐྲ་ད་འདི་ཕྱིས་ད་ཁྱེད་རང་རྣམ་པ་ཀུ་ཅོ་ན། འདི་བྱས་ན་དངོས་གནས་ད་ང་སྐྲ་ཚང་ཕྱིས་ཚར་སོང་ན་ཁྱོད་ཚོ་དངོས་གནས་ད་སྡུག་ར་མཐོང་མི་འདོད་དངོས་གནས་ད་དེ་འདི་ད་འབོག་སྐྲ་ད་འབད་དོ་ཕིར་ཆེ་བྱོས་དེ། ངོ་། ད་སྐྲ་འདི་ད་ཕྱིས་འདུག་ནི་རྦད་དུ་མི་རིགས་འདི་འདུ་ཤེས་ཀྱི་གོང་ས་བཀའ་གསུང་གཅིག་སྒྲུབ་བྱེད་མཁན་ཅིག་མི་ཅིག་ཡིན། དེ་འདི་ནི་དངོས་གནས་ད་བྱམས་དང་སྙིང་རྗེ་ཞིག་མ་སྤྲད་མི་ད་ཁོང་ཚོ། མ་ཎི་ཁ་ནས་དྲན་ཁ་ཙམ་རེད་གསུང་གི་འདུག་ག་ཁྱེད་རང་རྣམ་པ་ཨ་འདྲས་བྱས་པ་ཡིན་ན། ངོ་། སྐུ་མཁྱེན། ཡང་རྗེས་སུ་ཡི་རང་ཡིན་ད་ཚང་མ་ལོ་དཀོན་མཆོག་གསུམ། དངོས་གནས་དངོས་གནས་དངོས་གནས། སྤྱི་སེམས་འདི་ཤུགས་ཆེ་ཟིན་ན། དེ་ད་ད་ངས་གོལ་གོལ་དེ་ད་བེད་སྐྲ་དེ་ཚོ་ཕྱིས་བྱས་པ། ང་ཡང་ཁྱེད་རང་རྣམ་པར་དཀོན་མཆོག་གསུམ་ང་དཔོན་ཉམས་དང་འདི་མཁས་དབང་ཅན་གྱི་རྣམ་དཔྱོད་ཅིག་བསྟན་མྱོང་དུས་མི་འདུག་ང་ནང་མི་རང་གི་ཅིག་མ་བསྡད་གྲོགས་པོའི་འདུ་ཤེས་སུ་རེ་སྐྱེས་ཅིག་བྱས་ཕར་ཚུར་ཁྱེད་བཤད་ལ་སྐྱིད་པོ་རྒྱོ་འདུག་ཨ་ད་ཁ་ཤས་དཀོན་མཆོག་གསུམ་དྲག་ངས་སོང་ཨ་ཙི་དཀོན་མཆོག་གསུམ་ཡི་གེ་སྡིངས་ཆའི་སྒང་ལངས་ཅིག་བྱས་སྐད་ཆ་བཤད་ཟེར་ལབ་ཡིན་ན་ང་ནི། ད་ད་ལྟ་དེ་ཡུ་ཀེ་རེན་གྱི་དེའི་ནང་ལོགས་ལ་ཁོ་ཛེ་ལན་སི་ཀི་ཟེར་དུ་དཀོན་མཆོག་གསུམ་ག་འདྲ་འདུག་ཇོ་ཀར་རེད། ཨེག་ཊར་རེད། ལྟད་མོ་འཁྲབ་མཁན་རེད། དེ་སི་ད་ཡང་ཁོ་ཚོའི་རྒྱལ་ཁབ་དབང་འཛིན་ཆགས་གྲུབ་བྱེད་ཅིག་རྒྱལ་ཁབ་འགན་ག་ཚད་ཕྱིས་ཕྱིས་འདུག་མི་ཚོས་ཆབ་སྲིད་འཁྲབ་གི་མི་འདུག་ཨ། མི་གི་ཁ་ཡོད་ལག་ཡོད་གནང་གི་འདུག་ཨ། དེ་ཚོ་ལ་རྒྱབ་སྐྱོར་སྤྲད་ཡ་ན་ང་ཚོའི་མི་རིགས་དེ་མུན་པ་སེལ་ད། ངོ་། ང་ཚོའི་གི་ད་ལྟའི་དབུ་ཁྲིད་རྣམ་པ་ལས་འདང་གི་མེད་ཀྱི་རེད། ཆུ་ཚོད་འདང་གི་མེད་ནའི་འདྲ་ག་རེ་འདང་གི་མེད་ནའི་གལ་གནང་གི་མ་རེད། མར་བབས་གནང་། མིའི་བསམ་འཆར་ཉན་གནང་། ཆབ་སྲིད་འཁྲབ་མ་གནང་བྱས། མི་རིགས་མ་རེད་ང་ཚོ་བོད་ནང་ལོགས་བོད་མི་འགལ་ཟླ་བཟོས་མ་གནང་བྱས། ཕྱི་ལོགས་བོད་མི་བོད་མི་འགལ་ཟླ་བཟོས་མ་གནང་བྱས། མཐུན་སྒྲིལ་བྱེད་ཆོག་ཡ་ལ་ཁྱེད་རང་ཇུས་བཏོན་གནང་ཞིག་དེ་རིང་ངས་ཇུས་བཏོན་བཞག་ཡོད། ཁྱེད་རང་རྣམ་པ་ཇུས་བཏོན་གསུངས་མེད་ད། ངས་སྤྱི་ཚོགས་ཉམས་ཞིབ་ངས་དང་བླངས་བྱེད་དགོས་པ། སྤྱི་ཚོགས་ཉམས་ཞིབ་ཀྱི་ད་རིགས་དེ་ང་མ་ཁུངས་ལུང་ཡོད་པའི་རྐྱང་རྐྱང་ཡིན། ཁྱེད་རང་རྣམ་པ་ཡང་སྐད་ཆ་དྲིས་ན་ཨ། དངོས་གནས་གསུམ། ཁུངས་ལུང་ཡོད་རྒྱུ་སྐད་ཆ་རྐྱང་རྐྱང་དང་ད་རིགས་སྐད་ཆ་དེ་སྤུས་དག་གྱོང་ཡོད། དཀོན་མཆོག་གསུམ། བྲོ་བ་ཡོད། དངོས་གནས་ནང་དོན་ཡོད། འགན་དེ་ལས་མ་སྤྲད་པ་ཞིག་མེད། ཁྱིམ་ཚང་ནང་ལོགས་པཱ་ལགས་གཅིག་པོ་བྱེད་མ་བཅུག་བྱས་གོང་ས་མཆོག་གཅིག་པོ་བྱེད་བཅུག་མ་གནང་བྱས་ང་ཚོ་སོ་སོའི་འགན་འཁྱེར་བྱས་བྱས་ཕར་ཚུར་སྤྲད་ཡ་བྱོས་པ། འོ་དེ་འདྲས་བྱེད་དགོས་འདུག་བ། སྤུ་གུ་ལས་ཀ་བསྐུལ། སྤུ་གུ་ཆེ་ལས་ཀ་བསྐུལ། ཨ་མ་ལགས་ཀྱིས་བྱས། པཱ་ལགས་ཀྱིས་བྱས། ནང་མི་དེ་ཕར་ཁྲ་རོ་ར་བྱུང་གི་མཉམ་དུ་བྱས་པ་ཡིན་ཨ་བསམ་ས་འདུ་ཤེས་ཅིག་ཡོད་པ། ཚང་མ་ལོ་གཅིག་གིས་གཅིག་འགན་འཁུར། གཅིག་གིས་གཅིག་འགན་འཁུར། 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 འོག་ནས་ཞུས་ཟེར་གི་འོག་ནས་ཡར་ལ་ཞུས་ཙང་ནས་མར་ནས་གང་ནས་མར་དེ། སྐྱིད་མི་འདུག་པ་ཆད་ཅིང་འདས་མ་གནང་བ་བྱས། དངོས་གནས། དངོས་གནས་འདང་། མགོ་ལ་སྐུ་ཞིག་ད་དེ་རིང་དཀོན་མཆོག་ནི། འདི་དངོས་གནས་འདི་ག་ཚང་མ་དབུ་ཁྲིད་རྣམས་དང་བོད་མི་ཚང་མ་ལོ་ཅིག་གོ་བཅུག་ཡག་གི་འབད་བརྩོན་ཞིག་གནང་ཨ་སྐུ་ཞིག་ད་ཁོ་དེ་རིང་ངུས་མི་འདུག་ས་ཞིག་ཁོ་དེ་རིང་ཚེ་ད་བ་ཁོ་ངུས་མི་སོང་། སྐད་ཆ་ཡག་པོ་ཞུ་ཤེས་འདུག་སྐུ་ཞིག་མགོ་ནས་རྐུབ་ཏུ་ཉན་ད་ས་ཞིག་སྐུ་ཞིག་ངོ་ལ། ད་ཆོས་ཆོས་ཡོད་ར་ངུ་ཆོས་ཆོས་དེ་འདྲ་ཆེ་གཙོ་བོ་དེ་མ་རེད་ངས། འདི་ཡིན་ག་ས། གྲོགས་པོའི་འདུ་ཤེས་དཀོན་མཆོག་གསུམ་ཡིན། ང་རང་ནང་ཐུག་ཆུ་བར་དཀོན་མཆོག་གསུམ། ཚེ་ཐོག་ལ་ཧ་ཡོད་ང་ཚོ་དེ་ཀོ་ཧྥི་བཏུང་ག་འགྲོ་ས་ཆེ། མ་རེད། དེ་བར་དེ་ཡང་ཅི་སྤྱི་ཚོགས་ནང་བུ་དང་བུ་མོ་ཅིག་ཐུག་དང་བུ་སུ་དོག་པོ་གྱོ་དང་དེ་འདྲས་མ་གནང་བྱས་ངོ་། ཁྱེད་རང་ཚོ་ད་འཛམ་བུ་གླིང་དེ་བར་ཅི་སྐད་དུ་བར་དང་ད་མ་རང་པི་དེ་བར་ངོ་རྒོལ་བྱེད་མཁན་ཐོག་ཐོག་དང་ད་དང་འདི་དེ་རེད། དེ་ཚོ་འདི་དཀོན་མཆོག་གསུམ་ལ་འདི་བུ་སུ་དོག་མ་གནང་ད། འཛམ་བུ་གླིང་ནང་ཕོ་དང་མོ་མོ་ཞུ་ཡོད་མ་རེད་ནི། དེའི་བར་རུ་བུ་སུ་དོག་པོ་བཟོ་གི་དེ་ན་ག་རེ་བྱེད་འོར་ད། དེའི་བར་རུ་ལ་ཨ་ལས་ཅིག་པད་ཏོ་རུ་ལྟ་བ་ཉི་མ་ཇི་ལུས་དེ་རྒྱུ་ནི་དེ་ར་ཤི་བུ་བུ་ད་བུ་མོ་ཅིག་ག་རོ་བྲིས་ནས་ཁོ་རང་རྣམ་པ་ཐོབ་ཐང་རེད། ཆུ་ཏོ་ལྟར་ག་སུ་ང་ཅིག་ཡོད་མ་རེད་ད་དེ་ཚོ། མི་སྤྱི་ཚོགས་ནང་ལ་མཐུན་དགོས་ཀྱི་འདུག་ན་རྒྱ་གར་སྤྱི་ཚོགས་ནང་ལ་མཐུན་དགོས་ཀྱི་ཡོད་པའི་ནི་ལ། མི་མདུན་དུ་བ་ལ་འདི་པད་ཏོ་རུ་འདི་འདི་བྱེད་ཀྱི་ནི་ཡོད་མ་རེད་ནི་འདྲ་མ་འདྲ་འདི་བྱེད་དགོས་མ་རེད། ལམ་ཁ་ནང་བུ་ད་བུ་མོ་ཅིག་ཕྱིན་པའི་ནི་ལ་པད་ཏོ་རུ་འདྲ་མ་འདྲ་ལབ་ཤར་ས། དེ་འདྲ་ནི་བོ་སོ་དོག་ལ་དཀོན་མཆོག་གསུམ་ཟེར་ཁོ་ད་ཁོ་ཏིའུ་མེད་འགྲོ་སོང་། ཇུས་གཏོགས་འདི་ཚོ་གང་བྱེད་འོང་མ་རེད། ཇུས་གཏོགས་འོ་ད་ངས་བཤད་རྒྱུ་དེ་ག་ཁྱེད་རང་རྣམ་པ་ཇུས་གཏོགས་བྱེད་མཁན་བྱུང་བ་དེ་ག་ཚོད་བསྐུལ་གནང་ཞིག་ད། ད་བསྐུལ་གནང་ཨ། ཁྱེད་རང་རྣམ་པ་དངོས་གནས་ནམ་རྒྱུན་དུ་བ་ལ་མིའི་སྤྱི་ཚོགས་མིའི་ཁྱིམ་ཚང་དང་མིའི་ཟ་སྐད་བཏུང་སྐད་དེ་འདྲ་ཇུས་གཏོགས་གནང་མཁན་བྱུང་བ་དེ་ག་ཚང་མ་ལོག་གི་བསྐུལ་གནང་ཞིག་དེ་དངོས་གནས་ཁྱེད་རང་རྣམ་པ་ལ་ངས་ག་རེ་ལབ་དགོས་སོང་ད། སྤྱི་ཚོགས་ཀྱི་འགན་འཁུར་ཐུབ་མཁན་ཞིག་འདུག་ཨ་ཟེར་ངས། ངས་ཨ་ཅག་ལགས་ལབ་དགོས་ཡིན་ནའི་འདྲ། ཅོ་ཅོ་ལགས་ལབ་དགོས་ཡིན་ནའི་འདྲ། དེ་ག་ཚང་མ་བཤད་ཡིན། དཀོན་མཆོག་གསུམ་ཞུ་ཡིན་ན། ངོ་སྐུ་མཁྱེན། ངོ་སྐུ་མཁྱེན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 ། ཁ་དྲོ། ཁྱེད་རང་རྣམ་པ་དཀོན་མཆོག་གསུམ་ཟེར་སོང་། ངས་ཁྱེད་རང་རྣམ་པ་ཚང་མ་ལོ་ཐོད་པའི་སྒང་དེ་སྤོ་སྤོ་ཞིག་བྲིས། ཆོག་ད་དུ་ཐུབ་ར་ཞིག་དེ་དགོངས་དང་། ངོ་། ཐུགས་རྗེ་གནང་སྐུ་མཁྱེན། ཁྱེད་ཚོ་བར་ལ་དེ་ད་ལྟ་དེ་རོགས་སྐྱོར་གནང་མཁན་དེ་བྱུང་སོང་། དཀོན་མཆོག་གསུམ་ཡིན་ད། ཀླུ་གཅིག་སེམས་ཅན་ཡིན། ཐུགས་རྗེ་གནང་དཀོན་མཆོག་གསུམ་ཟེར་སོང་། ད་ད་ལྟ་ཨ་ལས་ཁོ་རང་རྣམ་པ་རོགས་སྐྱོར་བྱེད་ཀྱིན་ཟེར་དེ་གས་བྱུང་། ད་ལྟ་དེ་འདི་བྱུང་སོང་། དཀོན་མཆོག་ཡ་ང་རོགས་རམ་བྱས་འོ་ཨ་ས། ཨ་ནི་ལས་ཕྱུག་པོ་ཁོ་མར་ད་ལས་ང་ཅི་སེམས་ཅན་ངས་ཁྱེད་རང་རྣམ་པ་གི་ད་ལྟ་དུམ་བུ་ད་དེ་གས་ཚང་མ་ཡོད་དེ་ངས་ཁྱེད་རང་རྣམ་པ་བཟོས་འོ་ལས་ངས་འོ་འདུག་སྒྲུག་པོ་ལས་ང་རང་རྣམ་པ་ངོ་། དངོས་གནས་ད་ང་རང་ལ་ཕ་ཡག་པོ་ར་ཆགས་སོང་། དཀོན་མཆོག་གསུམ་གཞན་སེམས་དང་སྤྱི་སེམས་ཤུགས་ཆེན་པོ་ཡོད། དཀོན་མཆོག་ན་བོད་ནང་ལོགས་ངས་པར་འདྲ་མོ་མང་པོ་སྟོན་ཐུབ་སྟོན་ནུས་མི་འདུག་ག་རེ་ཟེར་ན། འདི་ན་གྲོགས་པོ་དང་མང་པོ་ཞིག་མཉམ་དུ་པར་རྒྱབ་རྒྱུ་རྐྱང་རྐྱང་རེད་པ། ཁོ་ཚོར་གནོད་རུ་གཏོང་བ། སེམས་ལ་སྤྱི་ཚོགས་ཞབས་ཞུ་བྱེད་རྒྱུ་ཁོ་ལས་ཀ་ཁོ་རྒྱ་ཡོད། ནི་མི་གུ་སྐོར་མེད་ཀྱི་ནང་པོར་ཨ་བྲ་ཤེས་མེད། འདི་གི་བསམ་བློ་ཡང་ཐང་སྟེ། དབུ་ཁྲིད་རྣམ་པ་གི་གཟིགས་སྐོར་ད། ཨེ་འདི་ལ་ཁོ་རང་རྣམ་པ་གི་ལ་ནང་མི་བཏང་བཞག་ནས་it's okay། མ་རེད་ཁྱེད་ཡང་མ་རེད་ར། ང་མུ་མཐུད་ནས་ང་རང་ཕོ་རྒོད་ཀྱི་རྣམ་དཔྱོད་ཡོད་པ། བོད་པའི་འདུ་ཤེས་ཡོད་པ། གོང་ས་མཆོག་གི་བཀའ་སློབ་དེ་མུ་མཐུད་བཀའ་གསུམ་གཅིག་སྒྲུབ་འགྲོ་མཁན་ཅིག་ཡིན་པ། ཆོས་པ་མེད་དེ་ལས་ཉམས་ལེན་བྱེད་མཁན་ཡིན་པ། ཆོས་བརྒྱུད་ཐོག་ལ་དངོས་གནས་བྱམས་སྙིང་རྗེ་སྒོམ་ཤེས་མཁན་ཅིག་ཡིན་པ། དེ་ལྟོས་དཀོན་མཆོག་བྱེད་མཁན་ཡིན་ང་མི་ནག་ཅིག་དགའ་ཆོག་ཆོག་ཡོད་ལ་ངུ་ཆོག་ཆོག་ཅིག་ཡོད། ག་རེ་ཟེར་ན་སྡུག་པོ་མཐོང་བ་ནི་མཉམ་དུ་ངུ་མཁན་ཅིག་ཡིན། དགའ་པོ་བྱུང་སོང་ན་དངོས་གནས་འདི་འདུ་ཤེས་ཤིག་སླེབས་ནས་མཉམ་དུ་ཧ་ཧུ་བསྡད་མཁན་ཅིག་ཡིན། བུ་སུ་དོག་པོ་རྐང་གཅིག་མེད། འདུག་ལ་དངོས་གནས་དངོས་གནས། མཐུན་སྒྲིལ་གྱི་ཕྱག་ལེན་དེ་གི་ད་གང་ལྟར་དེ་རིང་དེ་ནང་ལ་དཀོན་མཆོག་ལེགས་གྲུབ་ཡག་པོ་སྐྱོ་བྱུང་ཤག་ད་དེ་ངས་སྐད་ཆ་ད་དེ་གི་ཚང་མ་ལ་སྤྱི་ཚོགས་ཉམས་ཞིབ་ནས་འདྲ་སྲིད་བྱུས་ཉམས་ཞིབ་ནས་འདྲ་ཚང་མ་ལ་དེ་ན་ཕྱོགས་སྒྲིག་བྱས་བྱས་དེ་ན་དངོས་གནས་དེ་ན་ཡག་པོ་སྐྱོ་བྱུང་སོང་། ངས་འགན་དེ་མུ་སུ་ནས་འདུག་ཚེ་རིམ་པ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 ་རེ་བྱས་བྱས་སྤྲད་བཞག་ཡོད། སྤྲད་བཞག་ཡོད་ཟེར་ན་ཟིན་མ་རེད། ད་དེ་ཉམས་ཞིབ་བྱས་བྱས་ཁྱེད་རང་རྣམ་པ་གི་ལེགས་གྲུབ་གནང་ལ་ཟེར་བྱས་སྒྲོག་ཙང་དེ་བཀྲམ་བཞག་ཡོད། ད་ང་ཚོ་བོད་པ་དེ་གའི་ཁྱིམ་ཚང་པཱ་ལགས་ཨ་མ་ལགས་དེ་གའི་ཅིག་སྤུ་གུ་དེ་མུ་སུ་ནས་མཉམ་འཛོམས་བྱས་བྱས་ད་ལས་ཀ་དེ་གའི་ཚང་མ་འཆར་འགོད་བྱས་ཡ། བོད་མི་ཚང་མ་ལོག་ག་ལ་ད་ག་རང་གནང་བྱས་བྱས་དེ། བོད་མི་ལྷན་ཚོགས་ལ་སོགས་པ། ད་ལྟ་དེ་བོད་སློབ་ཕྲུག་རང་བཙན་ཚོགས་པ་དང་དེ་གའི་གཞོན་ནུ་ལྷན་ཚོགས་ཁྱེད་རྣམ་པ་ག་ལ་སྟངས་འཛིན་བཏང་བྱས་བྱས་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་བོད་གཞོན་སྐྱེས་དེ་ཚོ་ལ་གོ་སྐབས་མང་ཙམ་སྤྲད་རོགས་བྱེད་ས་ཞུ་བ། རྐུབ་བཀྱག་ཅིག་གང་ཡིན་ནའི་འདྲ་ག་རེ་ཡིན་ནའི་ལ་རྐུབ་བཀྱག་ཅིག་གོ་དེའི་སྒང་ལ་ཁོ་རང་རྣམ་པ་ལ་ཡང་མ་བཤད་གསལ་པོ། ང་ཚོས་རྐུབ་བཀྱག་ཟིན་ཡག་དེ་ཟིན་ཡག་གི་གཙོ་བོ་ཅིག་མེད། གཙོ་བོ་དེ་མི་ཐོག་བརྗེ་པོ་ལོག་པའི་སྒང་ལ་གཞོན་སྐྱེས་ལ་སྦྱོང་བརྡར་དང་གཞོན་སྐྱེས་དང་ད་ལྟ་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ཚུར་ཁུག་ཐུབ་ཡག་ཆེད་དུ། དེ་ནས་དཔོན་ཉམས་དར་སྤེལ་དེ་ལས་མེད་པ་བཟོ་ཡག་གི་ད་འབད་བརྩོན་དང་ཚང་མ་བྱེད་ཡག་ཡིན། སྐུ་མཁྱེན་མཉམ་རུབ་གནང་ལ། འདུག་བྱས་པ་ནི་ང་ཚོ་ང་རང་རྣམ་པ་གི་སྤྱི་ཚོགས་ཡར་རྒྱས་རྒྱ་མི་མོ་བ་ད་དཀོན་མཆོག་གསུམ་དེ་འདྲ། ཨེགས་མེར་ད་ཡོང་བའི་ནི་ལ་ང་ཚོ་མི་རིགས་ད་འཐོར་གི་མ་རེད། ངོ། དངོས་གནས་ད། སྐུ་མཁྱེན། ད་དེ་རིང་འདི་དངོས་གནས་ད་ག་ཚད་ཀྱི་མང་མང་གི་བསྒྱུར་ཐུབ་ནས་ཅིག་བསྒྱུར་ན་ཨ། སྐུ་མཁྱེན། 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 ད་དེ་རིང་འདི་དངོས་གནས་ཁོ་ར་བསམ་ཚུལ་ཞིག་འདི། ད་འདི་ཤི་འདི་ཤི་ཡང་ཞུ་མོ་ཅིག་མགོ་ལ། སྐུ་མཁྱེན། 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 མི་94ཙམ་ཞིག་དངོས་གནས་ཁོ་ར་big fan ཡིན་རེད་ཟེར་ཟེར་བྱས། ངའི་big fan ཡིན་ཟེར་ཟེར་བྱས་ཅིག་དགོངས་དག་ཐུགས་རྗེ་གནང་། དངོས་གནས། མཆོད་གཏོར་ཐུབ་པ་དེ་ནུ་ཨོ་རྐུབ་སྟོན་ཞིག་སྐད་ང་བཞག་གི་ཡིན། དངོས་གནས་ངོ་། མགོ་ལ་ཁྱེད་རང་རྣམ་པ་ཚང་མ་སྐུ་མཁྱེན། མཆོད་གཏོར་ཐུབ་པ་དེ་ད་ཁྱེད་རང་རྣམ་པ་ལ་སྐུ་མཁྱེན། དབུ་ཁྲིད་རྣམ་པ་ནས་བྱས་བྱས་ཕུལ་བཞག་ཡ་ད། སྐུ་མཁྱེན། སྐུ་མཁྱེན། ད་འདི་འགལ་ཟླ་བཟོ་ཡག་གི་འབད་རྩོལ་ཁྱོན་ནས་མེད། སྐུ་མཁྱེན། མགོ་ལ་སྐུ་མཁྱེན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཞུ་དན་བྱ་བ་ད་ཁྱེད་རང་རྣམ་པ་ལ་དངོས་གནས་གང་ཅིའི་ཐོག་དོ་སྣང་གནང་ཨ། མགོ་སྐུ་མཁྱེན། སྐུ་མཁྱེན། ཐུགས་རྗེ་གནང་། ཐུགས་རྗེ་གནང་།